Recording in progress. ཨ་ལས་དེ་ལ་ཡི་ད་རང་ཡིན་ས་རེད་ད། ཤོ་ལོ་ཀ་ག་རེ་འདུག་ཅེས་སྐྱོར་ད། ང་ཚོ་ཁ་ཅིག་གྲངས་ཀ་ག་རེ་རེད། 239། 239་ལ། 35། ཨ་ལས་ལོ། 235། 39། 39། 39། ཡ། 35 36། 39་ལ་ཚིག་ 39 39། ཨ་ལས་ལོ། 39། ཚིག་དེ་ག་རེ་འདུག་ཚིག་བདག་ནི་ངས་དེ་ངའི་ཤིང་ཡང་མི་ལི་དུ་ལ་ཡི་དེ་ག་བ་དང་། ཨ་ཡ། ཨོ་འདི་ནས་འདྲ་ཞིག་ལ། ཨ་ཡ་ད་དེ་རེད་བཞག་རོ། བདག་ནི་དེ་ཉིད་ཤི་ཡང་སླད། ལང་ཚོ་ཡུན་རིང་བཟང་མི་རུང་། བདག་ལྟ་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན་ཟེར་ཡ་དེ་དེ་གཅིག་རེད་བ། ད་དེ་ལ་ལོག་པའི་གི་འཚོ་བ་ཟེར་བ་ཅིག་ཡོད་རེད་བ། ལོག་པའི་གི་འཚོ་བ་ཟེར་ད་ང་ཚོ་ཁ་ཚོན་འགྲོ་ཚར་ཡིན་དྲན་སོང་དེ། ཡིན་ན་ད་ཆིག་སྒྲིལ་དེ་ཆིག་སྒྲིལ་དེ་འགྲོ་ཚར་ཤག་དེ་ནི་མ་འགྲེལ་བཤད་འགྲེལ་པ་དེ་འགྲོ་ཡོད་མ་རེད། དེ་འགྲེལ་བཤད་དེ་འགྲོ་ཡོད་མ་རེད་བ། དེ་རེད་དེ། ཨོ་ཡ་ད་འགྲེལ་བཤད་དེ་ཀྱེ། ཨ་ནེ་ལགས་ཀྱིས་ཀློག་དང་། ལགས་སོ། ད་ལས་ང་ར་དེ་འདྲ་གསུམ་239་སོང་ཡིན་པ། ཨོ། ངས་འདི་གཞན་པའི་ཅི་ལྟ་འདི་ཤ་ལས་ཞུ་བ་ཀུ་ཅི་ས་ལས་སེ། བདག་ནི་རྙེད་པ་ཟེར་ཡ་དེ་ནི་མ། ལས་སེ། བདག་ནི་རྙེད་པ། ལས་ཞུ། གང་གང་འདི་རེད་བ། འདི་གོ་ཡི་ཆོད་མ་སོང་། བདག་ནི་རྙེད་པ་ཟེར་དེ་ནི་རེད། ཨ་ལས་ལས་སེམས། བདག་ནི་རྙེད་པ་མེད་པ། དེང་སང་ཉིད། ཤི་ཡང་སླ་ཡིན། གཞན་ལ་ཁྲོས་པའི་རྙེད་པ་ཐོབ་པའི་ལོག་འཚོ་ལ་བརྟེན་ནས་ཡུན་རིང་པོ་སོང་དུ་མི་རུང་ངོ་། བདག་ལྟ་བུ་ཡུན་རིང་པོ་གནས་པར་གྱུར་ཀྱང་། མཐར་ཐམས་ཅད་དོར་ནས་འཆི་བའི་སྡུག་བསྔལ་དེ་ཉིད་ལས་མ་འདས་པར་ཡིན་པའི་ཕྱིར་རོ། ཡིན་པའི་ཕྱིར་རོ། ཨོ་ཡ། ད་ག་རེ་འདུག་ཟེར་ན་འདི་འདྲ་ཅིག་ཡིན་པ་ཕྱིར་རོ། ཨོ། ད་དེ། བདག་ཟེར་བ་ད་སོ་སོ་རོ། རྙེད་པ་ཟེར་བ་དེ་ད་རག་ཡག་ཡོད་ར། ད་གཙོ་ཆེ་ཤོས་དེ་དེ་སྐབས་འདི་ལ། ཞི་བ་ལྷས་ཀྱིས་ད་ད་ནཱ་ལེནྡྲ་ལ། བདག་ནི་རྙེད་པ། གྲྭ་པ་དེ་ཚོ་ལ། ང་ཉིད་ཤི་ཡང་། ལའོ་ས་རེད་དོ། གྲྭ་པ་དེ་ཚོ་ལ། ཐོབ་པའི་ལོག་ བར་དོ་ད་དེ་ག་རེ་ཟེར་ན། ཡུན་རིང་པོ་གསོན་དུ་མི་རུང་ངོ་། ག་རེ་ཟེར་ན། ཨོ་ཁྱེད་རང་གི་སྒྲ་བཀག་གི་འདུག་གྲྭ་པ་དེ་ཚོ་ལ་ལའོ་ས་རེད་དོ། ད་གྲྭ་པ་དེ་ཚོ་ལ་འདི། སྐབས་དེ་དུས་ལ་འདི་བྱེད་དགོས་རེད་རོ། གྲྭ་པ་དང་ད་ཨ་ནེ་དེ་ཚོ་སློང་མོ་རྒྱག་ནས་ཁ་ལག་ཟ་བསྡད་ཡོད་ར། སོ་སོ་གི་བསགས་བསྡད་ཡོད་གི། དཔལ་འབྱོར་ཟ་ཡོད་མ་རེད་པ་ད། ད་དེ་བྱེད་དུས། ད་དེ་ལ་སློང་མོ་རྒྱག་པའི་སྐབས་ལ། གཞུང་ལུང་ཁ་གསག་རྙེད་པའི་རྙེད་ཚོར། ཚུལ་འཆོས་ཐོབ་ཀྱིས་སྦྱར་བ་ཟེར་བ་དེ་ད་དེ་ཚོ་བྱེད་ཡ་ཡོད་མ་རེད་ཟེར་ཡ་ཅིག་རེད་འདུག་གཞུང་ལུང་ཟེར་ཡ་དེ་ད་ཀྱེ་ཕ་ཡུལ་ལ་ཀྱེ་རག་ཡག་གི་ཆེད་དུ་དེ་ཡག་པོ་འདུག་ད་དེ་ཀྱེ་ཁོ་ལ་གོ་ས་རེད་མདོག་མདོག་འདྲ་བོ་བྱས་ནས། ཨ་ནི། ཁ་གསག་ཟེར་ཡ་འདྲ་བོ་ད་ཀྱེ་ཡང་ཁོ་རང་། རྙེད་པའི་གི་རྙེད་ཚོར་ཟེར་ཡ། ད་ཁ་ཚོན་དེ་ཚོ་གང་ག་འགྲེལ་བཤད་བརྒྱབ་ཚར་རོ། ད་ཡོང་ཆ་འགྲོ་མ་དགོས་པ་ཅིག་ག་རེ་ཟེར་ན་འདི་ཚོ། ད་དེའི་གི་ག་རེ་ཟེར་ན་ད་ནི་རྙེད་པ་མེད་པར། དེང་སང་ཟེར་བ་ཅིག་རེད་བ། དེང་ཟེར་བའི་གི་ཚིག་དེ། དེ་རིང་ལབ་འདུག་ངེད་ཚོ། དེ་རིང་ལབ་འདུག་འོ་དེ་ལ་དེང་ཟེར་བ་དེ་ལ་དེང་ཟེར་བ་དེ། སང་ཟེར་བ་དེ་སང་ཉིན་ལབ་རོ། སང་ཉིན་ཟེར་བ་དེ། དེ་རིང་བཤད་རྒྱུ་རེད། སང་ཉིན་བཤད་རྒྱུ་རེད། ཁ་ཁ་བྱས་པ་ཡིན་ན་དེ་རིང་སང་ཉིན་ལབ་ཀྱི། ཡང་མཉམ་དུ་དོར་བ་ཡིན་ན་དེང་སང་ལབ་པ་ཡིན་ན། ཉེ་ཆར་ཟེར་བའི་བཟོ་ད་དེང་སང་གཅིག་གཅིག་རེད་ཤག་དེང་སང་གཉིས་གཉིས་རེད་ཤག་ཟེར་ལབ་འོང་དུས་ཡང་ཏོག་ཙམ་ཐག་རིང་སུ་འགྲོ་གི་རེད། འདི་གོ་རྒྱུ་གཉིས་འདྲ་བོ་འདུག་དེང་སང་ཟེར་དུས་དེ་རིང་སང་ཉིན་ཟེར་བ་ཅིག་ཡང་དེང་སང་ཟེར་ལབ་དུས་ཡང་། དེང་སང་ཉིན། དེ་རིང་ཤི་ན་རེད། སང་ཉིན་ཤི་ཡང་སླ་སླ་ཟེར་བ་དེ་ད་གལ་མི་འདུག་ཟེར་བ་ཟེར་བ། སླ་ཟེར་བ་དེ་ལས་སླ་བོ་རེད་ཟེར་ཡ་རྒྱུ་ར་ཤི་སོང་ན་གལ་མི་འདུག་གཞན་ལ་ཁྲོས་པའི་རྙེད་པ་ཐོབ་པས་ཟེར། གཞན་ལ་ཁོང་ཁྲོ་བསྟན་ནས་ད་སོ་སོ་གི་ཁ་ལག་འདྲ་བོ་དཔལ་འབྱོར་འདྲ་བོ་རག་པའི་གི་དབང་དུ་བཏང་ན་ཡང་ད་དེ་ལོག་འཚོ་རེད་ཟེར་བ། ལོག་པའི་གི་འཚོ་བ་ཟེར་ཡ་དེ་ལོག་པའི་གི་འཚོ་བ་ཟེར་བ་དེ། ཀྱི་སོ་སོ་གི་རག་ཡག་དེ་ཏག་ཏག་མ་ཡིན་པ་ལོག་འཚོ་ཟེར་བ། ལོག་འཚོ་ལ་བརྟེན་ནས་ཡུན་རིང་པོར་བཟུང་རུང་ཟེར་བ། ད་སོ་སོ་གི་ཐོབ་ཐང་མེད་ཀྱོག་གི་ཨ་ནི་ཅིག་དེ་འདྲའི་གི་རག་དེ་ཀྱོག་དེ་འཚོ་བ་ལོངས་སུ་སྤྱད་ནས་ཡུན་རིང་པོ་བཟུང་རུང་། བཟུང་དུ་མི་རུང་ངོ་ཟེར། ད་བཟུང་བ་ཡིན་ན་ཆོས་སུ་གལ་མི་འདུག་ཟེར། བཟང་པོ་དེ་བ་ཡིན་ན་བཟུང་ཟེར་བ་དེ་བཟང་པོ་དེ་བ་ཡིན་ན་ཆོས་སུ་གལ་མི་འདུག་ཟེར་ཡ་ཅི་རོ། བདག་ལྟ་བུ་ཟེར། ང་ལྟ་བུ་ཟེར་བ་ད་ང་ལྟ་བུ་ཟེར། ད་ག་རེ་ཟེར་ན་ལོག་འཚོ་གི་འཚོ་བ་ལོངས་སུ་སྤྱད་ནས་ང་ལྟ་བུ་ཡུན་རིང་པོ་གནས་པར་གྱུར་ཀྱང་ཟེར། ཡུན་རིང་པོ་དེ་ན་ཡང་མཐར་ཐམས་ཅད་དོར་ནས་ཟེར་བ། ད་ཤི་བའི་ཉིན་མོ་ལ་གང་ག་གཡུག་བཞག་ཡ་རོ། ཨེ་རེད། ག་རེ་ཟེར་ན་དཔལ་འབྱོར་ད་ད་ཀྱི་ག་རེ་ཉེན་ཚ་ད་ག་རེ་ཡོད་ན་ཐམས་ཅད་དོར་ནས་འཆི་བའི་སྡུག་བསྔལ་དེ་ཉིད་ལས་མ་འདས་པས་ཟེར་བ། ད་ཤི་བའི་འགྲོ་བའི་སྐབས་སུ་སོ་སོ་གི་དཔལ་འབྱོར་དང་ཅ་ལག་དང་ག་རེ་ཡོད་པ་དེ་ཐམས་ཅད་དུ་དོར་ནས་ཨ་ནི་ཤི་བའི་སྡུག་བསྔལ་ལས་གཞན་མ་འགྲོ་ས་ཅིག་ཡོད་མ་རེད་ཟེར་བ་ཅིག་རེད་བ་ད། ད་དེ་རེད་རོ་ང་ཚོ། ཤི་བ་ཟེར་བ་ཤི་ཡག་ཟེར་བ་དེ་བསམ་བློ་ཅིག་གཏོང་བ་ཡིན་ན། ཨ་ནི་ང་ཚོ་ཆོས་བྱེད་ཡག་ཟེར་བ་དེ་དྲན་འདུག་ད་ག་རེ་ཟེར་ན། ད་ག་དུས་ཤི་བ་ཧ་གོ་གི་མ་རེད། རྟག་པ་བརྟན་པ་ཟེར་གྱི་ཡོད་མ་རེད། ཤི་བ་ལ་བློ་ཆེ་ཆུང་ཟེར་གྱི་ཡོད་མ་རེད། ཨ་ནི་ན་ཚ་ཡོད་མེད་ཟེར་ཁྱད་པར་ཟེར་གྱི་ཡོད་མ་རེད། སུ་ཡིན་ན་ད་ཤི་ནི་ཤི་ཡག་རེད། ཨ་ནི་འཆི་བ་ངེས་མེད་རེད་བསམ་བློ་གཏོང་ཡོང་དུས་ད་ཤི་བའི་ཚེ་ལ་ང་ལ་ཁྱེར་འགྲོ་ཡག་ཟེར་གྱི་ཡོད་མ་རེད། ཨ་ནི་ཀྱེ་སོ་སོ་གི་ཆོས་བྱེད་བྱ་རྒྱུ་དེ་གཅིག་པུ་ཀྱེ་ཁྱེར་ཡག་ཡོད་རེད། གཞན་པ་ག་གི་ལྷག་གི་མ་རེད་བསམ་པ་ཡིན་ན། ཏོག་ཙམ་ཆོས་བྱེད་ཡག་གི་དྲན་ཡག་གི་ཁྱད་པར་ཅིག་འདུག་དེ་ནས་སོ་སོ་མི་མཉམ་དུ་བསྡད་བསྡད་མཁན་འདྲ་བོ་ད་ཀྱེ་འཚོ་བ་མཉམ་དུ་སྐྱེལ་བསྡད་མཁན་འདྲ་བོ་འདྲ་ད་ཀྱེ་ལས་ཀ་མཉམ་དུ་ལས་བསྡད་མཁན་ཟེར་བའི་བཟོ་འདྲ་ད་འབྲེལ་ཡོད་ག་རེ་དང་ག་རེ་ཡིན་ན། འཆི་བ་མི་རྟག་པ་ཟེར་བ་དེ་བསམ་བློ་གཏོང་ཡོང་དུས་ཡང་ཏོག་ཙམ་ཟེར། འདི་འདུག་ང་ཚོ་ག་རེ་ཟེར་བ་ཡིན་ན། ཡ་རབས་བཟང་སྤྱོད་ཏོག་ཙམ་ཉམས་ལེན་ཏོག་ཙམ་བྱེད་ཐུབ་ཡག་གི། ཁོང་ཁྲོ་ད་ལྟ་ཁོང་ཁྲོ་དེ་ཚོ་ལངས་ཡོང་དུས་ཡུན་རིང་པོ་ཅིག་བསྡད་ཡག་གི་བསམ་བློ་གཏོང་ཡོང་དུས་དེ་ནས་ཁོང་ཁྲོ་ལངས་ཡོང་འདུག་ཁོ་གིས་ང་འདི་བྱས་སོང་། ངས་འདི་ལ་ལན་པོ་ཅིག་བྱེད་དགོས་བསམ་ནས། ད་འདི་མ་བྱས་ན་ང་ག་དུས་ཡིན་ན་ཐོབ་ཚོར་གཏོང་འོང་ས་རེད། ང་ག་དུས་ཡིན་ན་གྱོང་རག་ས་རེད་བསམ་ནས། ད་འདིའི་སྐབས་ལ་ག་དུས་ཡིན་ན་ཟེར་ལབ་འོང་དུས་ཐག་རིང་པོ་ཅིག་བསྡད་ཡག་བསམ་བློ་གཏོང་ཡོད་རེད་བ། ག་རེ་ཟེར་ན་ད་ང་ཕ་གི་ད་དེ་འདྲས་དེ་འདྲས་ཀྱི་རེད། ད་དེ་འདྲས་དེ་འདྲས་ཀྱི་ཡིན་གྱི་རེད་བསམ་ནས་འཆི་བ་མི་རྟག་པ་ཟེར་བ་དེ་བསམ་བློ་གཏོང་བྱས་པ་ཡིན་ན། ཨ་ནི་མི་དེ་ཏོག་ཙམ་ཡ་རབས་དང་ཏོག་ཙམ་གྱི་ཁྱད་པར་ཏོག་ཙམ་ག་རེའི་སྟེང་ནས་ཡིན་པ་ཡིན་ན་འགྲོ་ཡོད་ས་རེད་རོ། ད་མི་གིས་སང་ཉིན་ཤི་འགྲོ་ཡོད་ན་དེ་རིང་སུ་གཅིག་ལ་རྒྱབ་འདྲེ་རྒྱག་མ་རེད་བ་ཡ། ད་རྒྱབ་འདྲེ་རྒྱག་དུས་ཁྱོད་ཁ་ཡུག་དྲན་རོ། ཨ་ནི་ང་ཚོ་ཐག་རིང་པོ་ཅིག་འགྲོ་ཡོད་པ་ཡིན་ན། དེའི་ཉིན་མོ་ལ་ཅིག་དཔེ་སྤུན་ཀྱག་ཡིན་ན་རེད། ལས་རོགས་འགྲོ་རོགས་ཡིན་ན་རེད། འཆམ་པོ་དཔེ་བྱེད་འདུག་ཡ། ཟླ་བ་གཅིག་ནང་ལོགས་ལ་རྦད་དེ་འགྲོ་ཡོད་པ་ཡིན་ན། ད་ང་འགྲོ་མཁན་ཡིན། ད་རྒྱབ་འདྲེ་རྒྱག་མི་ད་ཆོག་གི་མི་འདུག་ཟེར་ལབ་འདུག་ག་རེ་ཟེར་ན། ད་རྒྱབ་འདྲེ་རྒྱག་མི་ད་ང་ནི་འགྲོ་མཁན་ཡིན། ད་དེ་ཡག་མི་ད་དེ་སི་ལབ་པ་ཡིན་ན་དེ་སི་བྱས་ན་གལ་མི་འདུག་ཟེར་ལབ་འདུག་འཆི་བ་མི་རྟག་པ་ཟེར་བ་དེ་བསམ་བློ་གཏོང་ཐུབ་པ་ཡིན་ན་དེ་བས་ཀྱང་། ཨ་ནི་ཀྱི་ཉམས་ལེན་བྱེད་ཐུབ་ཡག་གི་སྟེང་ནས་ཁྱད་པར་ཏན་ཏན་ཡོང་ཡོད་ས་རེད། ང་ཚོ་ཉམས་ལེན་བྱེད་མ་ཐུབ་པ་དེ་འཆི་བ་མི་རྟག་པ་བསམ་བློ་གཏོང་མི་ཐུབ་པ་རེད། ག་ཟེར་ན་ཕར་ཕྱོགས་ཅིག་ལབ་འོང་དུས་ཕར་ལན་ཅིག་མ་སློག་ན་དེ་རིང་ལན་ཅིག་མ་སློག་ན་སང་ཉིན་དེ་སྐྱག་ལོང་ཤོར་གི་རེད། ད་ག་དུས་ཡིན་ན་ལབ་གི་རེད་ད་ཟེར་ཡག་ཅིག་མེད་གི་ཚོ་ཆོ་ག་དུས་ཡིན་ན་རག་འདུག་ད་ཕར་ལབ་དགོས་འདུག་མ་གཏོགས་ཕར་ལ་ཡང་ཅིག་ལས་ཀ་འདྲ་བོ་ཅིག་ལས་ཡག་དེ་སོ་སོ་གི་ཅིག་ལས་ཕར་ཕྱོགས་དེ་མ་ལས་ན་ད་ཁོ་རང་ཅིག་ལས་ཀྱི་སྐོར་དུ་མ་གཏོགས་ཕར་ལ་ག་དུས་ཡིན་ན་དེ་འདྲའི་སྐྱག་ལོང་ཤོར་འགྲོ་རེད་ད་ཟེར་ཡག་ཅིག་མེད། འཆི་བ་མི་རྟག་པ་བསམ་བློ་མ་གཏོང་བའི་གི་རྒྱུ་མཚན་འདྲ་བོ་རེད། འཆི་བ་མི་རྟག་པ་དེ་བསམ་བློ་གཏོང་བ་ཡིན་ན། ད་མི་གི་ཕྱོགས་ཡོངས་ཀྱི་སྟེང་ནས་བསམ་བློ་གི་ཁྱད་པར་དེ་ཏན་ཏན་སླེབས་ཡོད་རེད། སུ་དང་སུ་མཉམ་དུ་འགྲོ་རོགས་འདུག་རོགས་ག་དང་ག་ཡིན་པ་ཡིན་ན་ཆོས་བྱེད་ཡག་དྲན་གྱི་ཡོད་རེད། འཆི་བ་མི་རྟག་པ་ཟེར་བ་དེ་བསམ་བློ་བསྐོར་བ་ཡིན་ན་ཨ་ནི་ཁྱད་པར་ཞེ་པོ་ཅིག་སླེབས་ཡོད་རེད། ད་དེའི་འོག་དེ་ཡིན་ན། གསུམ་པ་རྙེད་པ་ལ་གཟིགས་པ་མི་རིགས་པའི་དཔེ་དྲངས་པ་ཟེར། གཟིགས་པ་ཟེར་བ་དེ། རྙེད་པ་ཟེར་བ་དེ་རྙེད་ཟེར་བ་དེ་ད་ང་ཚོ་དེ་རེད་རེད་བ། ཅ་ལག་གི་རག་ཡག་དེ་ལ་ཅ་ལག་དེར་ད་རྙེད་པ་ཟེར་དུས་དེ་ནང་ལ་བེད་སྤྱོད་གཏོང་བ་རེད་བ། ད་ལྟ་རྙེད་པ་ཟེར་ལབ་འོང་དུས་ང་ཚོ་ཝརབ་ལ་བེད་སྤྱོད་གཏོང་དུས་ང་ཚོ་ལས་ཚིག་ལ་བེད་སྤྱོད་གཏོང་དུས་ ང་རྙེད་སོང་། ང་རག་སོང་ལབ་རོགས། ཅ་ལག་དེ་རྙེད་སོང་རག་སོང་ལབ་རོགས། དེ་དུས་ཝརབ་ལ་བེད་སྤྱོད་གཏོང་ར། ང་ཚོ་ལས་ཚིག་ལ་བེད་སྤྱོད་གཏོང་། ད་མིང་ཚིག་ལ་བེད་སྤྱོད་གཏོང་དུས་རྙེད་པ་ལབ་རེད་རོགས། ཕར་ཕྱོགས་རང་ཕྱོགས་ཀྱི་ཅ་ལག་དེ་ལ་རྙེད་པ་ལབ་ཡོད་རེད། འོ་དེ། ས་ར་བཏགས་སྲ་ན་བ་སྲི་ད་སྲིད་ཟེར་བ་དེ་འདོད་ཆགས་རེད་བ། ཨ་ནི་རྙེད་པ་དེ་ལ་ཆགས་ཞེན་ཞེ་པོ་བྱེད་རིགས་ཀྱི་མ་རེད་ཟེར། དཔེ་བཞག་པ་ཡིན་ན་ཟེར། ཁྱོད་རང་དཔེ་ཅིག་བཞག་དགོས་ཟེར་ངས། ཨ་ནི་དཔལ་འབྱོར་ལ་ཆགས་ཞེན་ཞེ་པོ་ཞེ་པོ་བྱེད་ཡ་ཡོད་མ་རེད་ཟེར། བྱ་རྒྱུ་མེད་པའི་གི་དཔེ་ཅིག་བཞག་དགོས་ཟེར། རེད་བ། ང་ཚོ་འདི་བྱེད་དགོས་རེད་ར། ཁྱོད་ཚོ་ཡི་གེ་དག་ཆ་དེ་ཡི་གེ་མི་གཉིས་དོ་སྣང་སྤྲད་དགོས་རེད་ར། ཡི་གེ་དེ་ལ་ར་ཉ་བཏགས་རྙ་འགྲེང་བུ་རྙེ་ད་རྙེད་བྲིས་ན་གོ་བ་ག་ལེན་འདུག་ར་ཉ་བཏགས་རྙ་གི་གུ་རྙེ་ད་རྙེད་བྲིས་བཞག་པ་ཡིན་ན་ཡང་ཁྱད་པར་ག་རེ་ཡོད་ན། ས་ར་བཏགས་སྲ་འགྲེང་བུ་སྲི་ད་སྲིད་ལབ་པ་ཡིན་ན་གོ་བ་ག་ལེན་ཡོད་ན། ས་ར་བཏགས་སྲ་གི་གུ་སྲི་ད་སྲིད་ལབ་ན་ཁྱད་པར་ག་ལེན་ཡོད་ན། ང་འདི་གི་འདི་བྱས་པ་ཡིན་ན་ཁྱོད་ཚོ་ང་ཚོ་དེ་སློབ་ཁྲིད་འགྲོ་བསྡད་པའི་སྐབས་སུ་དག་ཆ་དེ་འདི་འདྲ་བྱས་ནས་དོ་སྣང་ཡག་པོ་གྱིས། ར་གི་གུ་རི་ག་ས་རིག་ལབ་དུས་ག་རེ་ཡིན་ན། ར་གི་གུ་རི་ག་རིག་ལབ་དུས་ག་རེ་ཡིན་ན། ཨེ་འདྲའི་དོ་སྣང་སྤྲད་བསྡད་པ་ཡིན་ན། ཡི་གེ་དག་ཆ་དེ་རང་བཞིན་ལྷན་སྐྱེས་ཀྱི་ཞེ་པོ་ཅིག་ཡར་རྒྱས་འགྲོ་འགྲོ་གི་རེད། ཡི་གེ་གི་དག་ཆ་ཁོ་དམིགས་བསལ་སྦྱོང་དགོས་ཡ་ཅིག་ཡོད་མ་རེད། ཡི་གེ་དག་ཆ་ཟེར་ཡ་སྦྱོང་ནས་བརླག་གི་ཡ་ཡོད་མ་རེད། ད་བློ་ཟེར་ནས་བརླག་གི་ཡ་ཡོད་མ་རེད་ད། ད་དེ་འདྲས་བྱས་ནས་ཞལ་འདོན་དེ་འདྲས་སྐྱོར་བ་འགྲོ་རོགས་ཁྱོད་རང་ཚོ། ཞལ་འདོན་དེ་འདྲས་སྐྱོར་དུས་དེ་འདྲས་ཚིག་རེ་རེ་རེ་མར་དེད་ནས་གོ་བ་ལེན་བསྡད་པ་ཡིན་ན། ཨ་ནི་ཡི་གེ་གི་དག་ཆ་དེ་ཞེ་པོ་ཅིག་ལེན་འོང་རེད། ཚིག་གཅིག་ནས་གཉིས་ཡི་གེ་དག་ཆ་ལེན་འོང་། དེ་ནས་ཡི་གེ་གི་དག་ཆ་དེ་ཡག་པོ་ཡོད་པ་ཡིན་ན། ཨ་ནི་གོ་བ་ཞེ་པོ་ལེན་རེད། དཔེ་ཆ་ག་རེ་ཀློག་པ་ཡིན་ན་གོ་བ་ཞེ་པོ་ཅིག་ལེན་འོང་རེད། ཁོ་གོ་དོན་འདྲ་བོ་དེ་དོན་དག་རྡོག་རྡོག་དེ་རང་འགྲོ་གི་ཡོད་རེད། འོ་འདི་ཁྱད་པར་ཞེ་པོ་ཡོད་རེད། ཡི་གེ་མི་གཉིས་ཡི་གེ་གི་དག་ཆ་དེ་དོ་སྣང་སྤྲད་བསྡད་པ་ཡིན་ན་ཤེས་འགྲོ་གི་རེད། དོ་སྣང་མ་སྤྲད་ན་ཤེས་ཡ་ཅིག་ཡོད་མ་རེད་རོ། ད་དཔེ་ཅིག་བཞག་དགོས་ཟེར་བ། རྨི་ལམ་ལོ་བརྒྱ་བསྡད་མྱངས་ནས་ཟེར། སད་པར་གྱུར་པ་གང་ཡིན་དང་། ཞལ་བཞིན་ཡུད་ཙམ་བསྡད་མྱངས་ནས་སད་པར་གྱུར་པ་གང་ཡིན་པ། ད་དེ་དེ་གཅིག་པ་རེད། མི་གཅིག་གཉིད་ཁུག་བྱེད་རོ། གཉིད་ལམ་ནང་ལ་སྐྱིད་པོ་བྱས་ནས། ཁྱོད་ཚོ་གཉིད་ལམ་ནང་ལ་སྐྱིད་ཤོས་ག་ཡིན་ན་ག་ཞེས། ང་གཉིད་ལམ་ནང་ལ་སྐྱིད་ཤོས་དེ་གནམ་ལ་འཕུར་འགྲོ་ཡ་དེ་ཡིན། གནམ་ལ་འཕུར་འགྲོ་ཡ་དེ་སྐྱིད་ཤོས་ཡིན་ད་ག་དེ། འོ་འདི་ལ་འོ་རེད། རྨི་ལམ་ལོ་བརྒྱར་བསྡད་མྱོང་ཆོག་སྐྱེ་གཉིད་ཁུག་བྱེད། གཉིད་ལམ་ནང་ལ་ལོ་100་ཙམ་གྱི་དུས་ཚོད་ལོ་100་འདྲ་བོ་ཅིག་འགྲོ་སོང་བའི་གི་གཉིད་ལམ་འདྲ་བོ་དང་སྐྱིད་པོ་འདྲ་བོ་བྱེད་བསྡད་པ་ཡིན་ན། གཉིད་སད་འོང་དུས་ག་གེ་ཅིག་ཡོད་མ་རེད་བ། ཁ་ཤས་དུས་ཚོད་ཐུང་ཐུང་ཅིག་ཡང་གཉིད་ཁུག་ནས་ཅིག་སྐྱིད་པོ་འདྲ་བོ་ཞིག་ཡོང་བསྡད་ན། གཉིད་སད་པའི་ཚེ་ན་གེ་ཁོ་ཡོད་མ་རེད་བ། ད་ལྟ་གཅིག་པ་གཅིག་རྐྱང་རེད། ཁོ་གཉིད་ལམ་ཟེར་བ་དེ་དངོས་གནས་མ་རེད་བ། རྫུན་མ་རེད་བ། དེ་ནང་བཞིན་རེད། ད་ལྟའི་གི་བདེ་བ་ཟེར་བ་དེ་ང་ཚོ་གི་བདེ་བ་དེ་གནས་སྐབས་ཀྱི་བདེ་བ་རེད་མ་གཏོགས་པ་ལ། དེ་གནམ་ལ་འཕུར་འགྲོ་ཡ་དེ་འདྲ་དེ་ང་ཡིན་ན་འདི་ཆགས་ཡོད་ཡོད། གཟུགས་པོ་འདི་ང་ཁ་ལག་འདྲ་བོ་འདྲ་ཅིག་ཤུགས་མེད་ཅོག་འདྲ་བོ་འདྲ། ཤ་མེད་ཁ་ལག་སོགས་འདྲ་ཁ་ལག་ཅིག་དེ་འདྲའི་ཐབས་ཆག་འདྲ་ཡུན་རིང་པོ་ཟ་ན་དེ་འདྲ་གནམ་ལ་འཕུར་འགྲོ་ཡོད། དེ་འདྲ་ཁ་གནམ་ལ་ཞེ་པོ་འཕུར་དགོས། དེ་འདྲ་ཡང་ཁ་ལག་ཤུགས་ཆེན་པོ་ཅིག་ཟ་བ་ན་གནམ་ལ་འཕུར་ཡ་དེ་དེ་ག་རང་མེད་པ་ཆགས་འགྲོ་འདུག་ཡང་གནམ་ལ་འཕུར་ཡ་དེ་ཅིག་ག་རེ་ཟེར་ན་གཟུགས་པོ་གི་འཇུག་པའི་འགྲོ་ཐོག་དེ་དེ་ཅིག་སླེབས་ས་འདུག་དེ་ག་རེ་ཟེར་ན་གཟུགས་པོ་གི་ཅིག་ཤུགས་འདྲ་བོ་ཅིག་ག་འདྲ་ཅིག་ནས་སླེབས་ཡོང་ན་ཅིག་སླེབས་ས་འདུག་འདི་ཡིན་ན་གནམ་ལ་འཕུར་འགྲོ་དུས་སྐྱིད་པོ་ཞེ་པོ་ཡོད་རེད། གནམ་ལ་འཕུར་མྱོང་བྱུང་ནི་མེད་རང་ང་ཚོ་གནམ་ལ་འཕུར་འགྲོ། འོ་དེ་རེད། དེ་ནང་བཞིན་རྨི་ལམ་ལོ་བརྒྱར་བསྡད་མྱོང་ནས་བདེ་བ་མྱོང་ནས་ཟེར་བ་དེ་ཨེགས་པི་རི་ཡན་སི་ལབ་པ་ར། བདེ་བ་ཞེ་པོ་ཅིག་མྱོང་ནས་ལོ་100་ཅིག་གཉིད་སད་པའི་ཁའི་ཚེ་ལ་ག་གེ་ཅིག་ཡོད་མ་རེད་བ། དེ་ནང་བཞིན་མི་གཞན་དག་ཅིག་དུས་ཚོད་ཐུང་ཐུང་ཅིག་ཡུད་ཙམ་ཟེར་དུས་དུས་ཚོད་ཐུང་ཐུང་ཅིག་རོ་མོ་མེན་ཊི་ཅིག་ལ་ཨ་ནི་གཉིད་ལམ་གྱི་བདེ་བ་མྱོང་ནས་སད་པའི་ཚེ་ན་གང་ཡིན་པ་དེ་སད་པ་དེ་ཉིད་གཉིས་ཀ་ལའང་གཉིད་སད་པའི་སྐབས་སུ་གཉིས་ཀ་ལའང་བདེ་བ་དེ་ནི་ཁྱད་པར་མེད། ག་གེ་ཅིག་ཡོད་མ་རེད་བ། ད་གཉིད་སད་ཚར་དུས་གཉིད་ལམ་ཚེ་ལ་གཉིད་གཏོང་ནས་སྐྱིད་པོ་འདྲ་བོ་ཅིག་རེད་དེ་ཅོག་རེད། གཉིད་སད་པའི་ཚེ་ན་ག་གེ་ཅིག་ཡོད་མ་རེད་བ། ད་ལྟ་གཅིག་པ་གཅིག་རྐྱང་རེད། ད་ལྟ་ཁྱོད་རང་དེ་ལ་ཅིག་དཔལ་འབྱོར་འདྲ་བོ་ཅིག་བསགས། ཁྱོད་རང་སྐྱིད་པོ་ཞེ་པོ་ཅིག་ཡིད་ཙམ་ཅིག་ཞེ་པོ་ཁྲག་སྐྱིད་པོ་བྱེད་དེ་བ་ན་ཤི་བའི་ཚེ་ན་ཁ་སྐུད་པ་ཅིག་འཁྱེར་ཡ་མེད་ཅོག་འགྲོ་དགོས་རེད། ཁྱོད་རང་ལ་ག་གེ་ཅིག་སྡིག་པ་དེ་ནི་ཁྱོད་རང་ནས་འཁྱེར་ནས་འགྲོ་དགོས་རེད། ཨ་ནི་གཉིད་ཁུག་དེ་བའི་གི་ཚེ་གཅིག་དུས་ཚོད་རིང་པོ་ཅིག་གཉིད་ཁུག་སྐྱིད་པོ་ཞེ་པོ་ཅིག་གཉིད་ལམ་གཏོང་ན་འདྲ། གཅིག་དུས་ཚོད་ཐུང་ཐུང་ཅིག་གཉིད་གཏོང་གཉིད་ལམ་སྐྱིད་པོ་གཏོང་ན་འདྲ། གཉིད་སད་ཚར་དུས་ག་གེ་ཅིག་ཡོད་མ་རེད། ཁོ་ལ་གེ་དགོས་ཅིག་ཁོ་གཉིད་ལམ་གཉིད་ལམ་རང་རེད། ད་ལྟ་གཅིག་པ་གཅིག་རྐྱང་རེད་ཟེར། ང་ཚོ་ད་ལྟ་ཅིག་འདི་ལ་དཔལ་འབྱོར་བསགས་ཞེ་པོ་ཅིག་ཡིད་ཅིག་ཞེ་པོ་བྱེད་ཤོག་ཟེར་ན་ཤི་བའི་ཚེ་ན་ག་གེ་ཅིག་མེད་ན་འགྲོ་ཡ་རེད། ཅིག་ག་གེ་ཅིག་བསགས་མེད་པ་ཡིན་ན་ཤི་བའི་ཚེ་ན་གཅིག་པ་གཅིག་རྐྱང་རེད། ག་གེ་ཅིག་འཁྱེར་ཡ་མེད་ཀྱང་འགྲོ་ས་ལམ་ཁ་གཅིག་པ་གཅིག་རྐྱང་བྱས་ནས་འགྲོ་ཡ་རེད། སོ་སོ་གི་ཅིག་ཆོས་བྱས་བཞག་ཆོག་དགེ་བ་བསགས་བཞག་ཆོག་གང་ཡིན་པ་དེ་འཁྱེར་ཡ་ལྷག་རེད་མ་གཏོགས་པ་ལ་འཇིག་རྟེན་འདི་ལ་ ཨ་ནི་རྫུན་དང་ཕྲ་མ་དང་མ་བི་དེ་འདྲས་བཤད་ནས་བསགས་བཞག་རྒྱུ་དེ་ཁེ་ཡག་ག་གེ་ཅིག་ཡོད་མ་རེད། ད་གཅིག་པ་གཅིག་རྐྱང་རེད། ད་ལག་པ་སྟོང་པ་བྱས་ནས་འགྲོ་ཡ་རེད། ཕྱུག་པོ་ཤི་བ་སྤྲང་པོ་ཤི་བ་ད་ལག་པ་སྟོང་པ་བྱས་ནས་འགྲོ་བ་གཅིག་པ་གཅིག་རྐྱང་རེད། དུག་ལོག་ཙམ་ཡང་གོན་ཡ་ཡོད་མ་རེད། འགྲོ་ས་དེ་གཅིག་པ་གཅིག་རྐྱང་འགྲོ་དགོས་རེད་ཟེར་ཡ་ཅིག་ཨ་ནི་ཚེ་འདི་ལ་ཅིག་ཆོས་ཟེར་བ་དེ་བྱེད་དགོས་རེད། ཤི་བའི་ཚེ་ན་དེ་ཁེ་ཡ་ཡོད་རེད་ཟེར་བ་ཅིག་བྱེད། དེ་གལ་ཆེན་པོ་ཡིན་པ་ཅིག་དེ་ལས་ཀའི་ལྷག་ག་ཅིག་ལ། ཚེ་འདི་ལ་བསྡད་པའི་གི་ཚེ་ལ། སོ་སོ་གི་བསྡད་སའི་གི་ཁོར་ཡུག་ཅིག་སོ་སོ་གི་ནང་མི་དང་སོ་སོ་གི་ཅིག་མཉམ་དུ་འགྲོ་རོགས་སོགས་ག་ཚོད་ཡིན་ན། ཉི་མ་གཅིག་ཡིན་ན་སྐྱིད་པོ་བྱུང་ན། ཉི་མ་གཉིས་ཡིན་ན་སྐྱིད་པོ་བྱུང་བ་ཡིན་ན། བསམ་བློ་དེ་གཏོང་ནས་ཕར་ཅིག་སྐྱིད་བཞག་པ་ཡིན་ན། ཨ་ནི་དཔེ་ཡག་པོ་ཡོད་འདུག་ས་རེད། ད་ག་རེ་ཟེར་ན་འདི་ནས་ཤི་ཚར་ནས་དེ་ནས་ཐུག་ཡ་ཡོད་མ་རེད་ད། ད་ག་གེ་ཅིག་ཐུག་ཡ་ཐུག་ན་ངོ་ཤེས་མ་རེད། ག་གེ་ཅིག་རྫོགས་ཚར། ད་ག་གེ་ཅིག་ཡོད་མ་རེད། འདི་ནས་ཤི་ཚར་ནས་ད་ད་ལྟ་ཀྱེ་ང་ཚོ་ཀྱེ་ད་ག་རེ་ཟེར་ན་ལས་ཀ་ལས་རོགས་ཡིན་ན་རེད། སོ་སོ་ནང་ཡིན་ན་རེད། ཀྱེ་ཏོག་ཙམ་ཏོག་ཙམ་ད་མི་ཟེར་བ་དེ་ཀྱེ་ག་རེ་ཟེར་ན་ཁ་ཚུགས་ད་མི་ཡོང་ཆོག་ག་ཡོད། ག་རེ་ཟེར་ན། ལྷ་འདྲ་བོ་ཅིག་ན་ཁོ་ཡར་བཞག་བཞག་ད་ཁོ་དེ་དེ་རོགས་ཁ་ལག་དེ་ཟ་གི་མ་རེད། དུག་ལོག་དེ་གོན་གོ་གི་མ་རེད། ལས་ཀ་དེ་ལས་གོ་གི་མ་རེད། ང་ཚོ་ལྷ་དེ་མ་རེད་བ། ལྷ་དྲེགས་པ་ནང་བཞིན་ཅིག་ད་ཡོང་གི་མ་རེད། དེ་ཡིན་ན་ཡང་གང་ཐུབ་ཅི་ཐུབ་གི་ཅིག་མི་ཚེ་དེ་ལ་སྐྱིད་པོ། སོ་སོ་སྐྱིད་པོ། གཡས་གཡོན་ལ་སྐྱིད་པོ་ཡོང་ཡག་གི་བསམ་བློ་དེ་གཏོང་དགོས་ཡ་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཤི་ཟེར་བ་དེ་ག་དུས་འགྲོ་ཧ་གོ་མ་རེད། ཨ་ནི་ཚུར་ནི་ལོག་ཡ་ཡོད་མ་རེད། ཚུར་ལོག་ན་ངོ་ནི་ཤེས་ཡ་ཡོད་མ་རེད། ཤི་ཚར་ནས་ཚུར་རྣམ་ཤེས་ཚུར་སླེབས་པ་ཡིན་ན། གཞན་གྱིས་མཐོང་གི་མ་རེད། ཨ་ནི་གལ་དགོས་ཀྱི་ཡོད་མ་རེད། ད་གང་ལྟར་ད་རུང་རྫོགས་ཚར། དེ་ཡིན་དུས་ཚེ་འདི་ལ་མི་ལུས་ཐོབ་དེ་ཀྱང་དེ་ག་ཚོད་ཡིན་ན། སོ་སོ་གི་སྐྱིད་པོ་བྱེད་མ་རེད། འདི་ལུང་པ་འདི་ལ་ཨ་རི་ལུང་པ་ལ་མི་ཚེ་སྐྱིད་པོ་སྐྱིད་པ་ཡིན་ན། མི་ཚེ་སྐྱིད་པོ་སྐྱིད་ཡག་འདུག་ད། ག་རེ་ཟེར་བ་ཡིན་ན། ད་ལས་ཀ་ཞེ་པོ་ཅིག་འདུག་ཧ་ལས་པ་རེད་ཟེར་ན། ཧ་ལས་འགྲོ་ཡ་ཞེ་པོ་ཞེ་པོ་ཅིག་མི་འདུག་ང་ཚོ་གི་བོད་ནང་དང་རྒྱ་གར་ནང་དུ་ཚོ་ཤུགས་ལས་ཞེ་པོ་ཅིག་གི་རོ་པ། གཟུགས་པོ་གི་ཨེ་འདྲ་གི་མི་འདུག་གོ། ག་རེ་ཟེར་ན་ལས་ཀ་དཔེ་མ་ལྕོགས་པ་དེ་གི་དུས་ཚོད་ཅིག་འགྲོ་དགོས་ཡོད་རེད་མ་གཏོགས་པ་ལ་མི་གི་ལས་ཀ་མ་ལྕོགས་པ་འདྲ་བྱེད་དགོས་ཡ་གི་མི་འདུག་དེ་འདྲའི་གི་ལས་ཀ་ཅིག་བྱེད། ཨ་ནི་ཅིག་དེའི་ཚེ་ལ་ལས་ཀ་ཅིག་བྱེད་བསྡད་པ་ཡིན་ན་ནི། ཁོ་དེ་འདྲ་དེ་འདྲ་གི་ཁ་ལག་ཟ་ཡས་ཅིག་དང་། ཁོ་ཅིག་ཆུ་རིལ་ལོ་རིལ་ཁང་ལ་སྤྲད་ཡ་ཅིག་ནི་ཁོ་རག་བསྡད་འདུག་ཁོ་འགྲིག་བསྡད་འདུག་ཨ་ནི་ཡང་ཅིག་ཡར་རྒན་གོག་ཆགས་ནས་རི་ཊ་འདྲ་བོ་བྱས་སོང་བ་ཡིན་ན། ཨ་ནི་ཟ་ཡ་འཐུང་ཡ་ཅིག་ནི་སོ་སོ་ལས་ཀ་ལས་བྱ་རྒྱུ་དེ་རག་བསྡད་འདུག་དེ་ནི་ཆོས་འདྲ་བོ་ཅིག་བྱེད། ཁ་འདོན་འདྲ་བོ་ཅིག་སྐྱོར། ཨ་ནི་དེ་བསྡད་པ་ཡིན་ན་དུས་ཚོད་བདེ་བོ་ཅིག་འདུག་ཨ་ནི་ཡང་ཅིག་སྨན་ཁང་ནང་དང་དེ་ཚོ་འགྲོ་དགོས་པ་ཡིན་ན་ཁོ་གཞུང་དང་ད་སོ་སོ་ལས་ཀ་ལས་བྱ་རྒྱུ་གི་གླ་ཆ་དེ་ཚོ་གི་འགྲོ་སོང་ཅིག་གཏོང་འགྲོ་འདུག་ཞེ་པོ་ཅིག་རྒྱས་པ་ཅིག་མེད་པ་ཡིན་ན། ད་རྒྱས་པ་ད་དགོས་ཡ་ཡོད་མ་རེད་བ། ད་ཁོ་ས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 ོ་གི་ལས་ཀ་ལ་དཔག་པའི་གི་སོ་སོ་གི་ལས་ལ་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་རེད། ང་ཚོ་དང་པོ་སྐྱེ་ས་ཁོ་རང་ལ་འདི་ལ་སྐྱེས་ཡོད་མ་རེད། ཨ་ནི་སློབ་སྦྱོང་དང་ཆ་རྐྱེན་ཡོངས་སུ་རྫོགས་པ་དེ་ང་ཚོ་ཕུན་སུམ་ཚོགས་པ་དེ་སྔོན་མའི་ལས་ཀྱིས་བྱས་ཡོད་མ་རེད་རོ། ང་ཚོ་ལ་ཞེ་པོ་ཅིག་འཁང་ར་བྱེད་འགྲོ་ཡ་གི་ཡོད་མ་རེད། ཨ་ནི་དེ་ལ་དཔག་པའི་གི་དེའི་ཚུགས་ལ་ཡང་ད་རང་ལ་དཔེ་ལུང་པ་སྐྱོ་བོ་གི་གོས་བྱེད་ས་མེད་ཀྱོག་བྱེད་དྲན་ན་བྱེད་ས་གཅིག་མེད་ཀྱོག་དེ་འདྲ་ཡོད་ང་ཚོ། འོ་དེ་འདྲའི་ནི་རེད་ཡོད་མ་རེད། འདི་ལ་འགུལ་སྐྱོད་ཅིག་བརྒྱབ་པ་ཡིན་ན་སོ་སོ་ལས་ཀ་ལས་ནས་གླ་ཆ་ལེན་ནས་ཅིག་བྱེད་བསྡད་ས་རྒྱུ་འདུག་ད་གང་ལྟར་མི་ཚེ་སྐྱིད་པོ་ཅིག་བར་དེ་བྱ་བ་ན། དེ་ཡང་འདུག་ལས་ཀ་དང་ཕར་འགྲོ། ཨ་ནི་ཏོག་ཙམ་ཁ་འདོན་དགེ་སྦྱོར་འདྲ་ཏོག་ཙམ་བྱེད། ཡང་དུས་ཚོད་ཏོག་ཙམ་སྟོང་པ་དེ་ཚོ་ཡང་འཇགས་མ་འཇགས་འདྲ་ཏོག་ཙམ་བྱེད། གང་ག་ལ་མི་ཚེ་དེ་ལ་མཐོང་ཡག་འོ་ཅོག་བྱེད། དེ་ནས་རི་ཊ་འདྲ་བོ་བྱས་སོང་ན་ཆོས་འདྲ་བོ་བྱེད། ཆོས་ཁྲིད་ན་ཧ་ལས་པའི་བྱེད་ས་འདུག་ད་ཆོས་བྱེད་ས་འདི་ལ་ལྷག་ས་ཧ་ལས་པ་རེད། ཁང་པ་ནས་གང་ག་དགུན་ཁ་ག་འདྲའི་གྲང་མོ་ཡོད་ཟེར་ན་ནང་ལ་ཚ་བ་ཡོད་དུ་རེད། དབྱར་ཁ་ག་ཚོད་ཚ་བ་འདུག་ཟེར་ན་ནང་ལ་གྲང་མོ་ཡོད་དུ་རེད། ཨ་ནི་ཁང་པ་ཡག་ཏོ་ལ་མ་དུས་སོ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 ་ད་ཅིག་འཛུལ་ས་རེ་རེ་ཅིག་ཡོད་དུ་རེད། དེ་ནི་ཁུ་སིམ་པ་ནི་ག་ཡིན་འདི་ཡིན་རེད། མཚམས་འདྲ་བོ་བརྒྱབ། ཁ་འདོན་དགེ་སྦྱོར་འདྲ་བོ་བྱེད། ཨ་ནི་ཅིག་བྱས་པ་ཡིན་ན་ཧ་ལས་པ་ཟིང་ཆ་ག་ཨ་ནི་ཕྱི་ལོགས་དེ་བ་ལ་ཅིག་འགྲོ་བ་ཡིན་ན་དེ་ནང་བཞིན་གྱི་ཅིག་ཁོར་ཡུག་གཙང་མ་སྐྱིད་པོ་ཞིག་འདུག་ད་བསམ་ཤེས་ན། དལ་འབྱོར་གྱི་མི་ལུས་ཟེར་བ་དེ་རེད་དོ། ད་ལྟ་ག་རེ་ཟེར་ན་ཁྱོད་རང་ཚོ་དལ་འབྱོར་གྱི་མི་ལུས་ཟེར་བ་དེ་རེད་དོ། ད་བསམ་མ་ཤེས་ན་དཔེ་བསགས་སོང་བསམ་དེ་བ་ནི་དཔེ་བསགས་སོང་དཔེ་བསགས་དཔེ་བསགས་ནང་ལ་ཤི་འགྲོ་རེད་རོ། དཔེ་བསགས་སོང་བསམ་བསམ་ནང་ལ་ཉི་མ་གཅིག་ལ་མི་ལ་ལོ་བརྒྱར་བསྡད་མྱོང་མྱོང་ཟེར་བ་ནང་བཞིན་ཉི་མ་གཅིག་ལ་དཔེ་བསགས་ས་ར་ཤི་འགྲོ་གི་རོ། སོ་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 གི་གང་བདེ་སྐྱིད་ཡོད་བ་དེ་སོ་སོ་ཧ་གོ་དགོས་འདུག་ད་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ད་མི་མང་ཤོས་ཀྱིས་ད་ཧ་གོ་མི་འདུག་སོ་སོ་ལ་སྐྱིད་པོ་ཡོད་བ་ཅིག་དང་སོ་སོ་ལ་མི་ཚེ་ཡག་པོ་ཡོད་བ་ད་ཧ་གོ་མི་འདུག་མང་ཆེ་ཤོས་ཀྱིས་མ་འགྲིག་ས་དེ་ཀྱག་ཀྱག་བསམ་བློ་གཏོང་། མ་འགྲིག་ས་དེ་ཀྱག་ཀྱག་བསམ་བློ་གཏོང་ནས་བདེ་བ་ཅིག་ཡོད་མ་རེད། མི་གང་ག་ཕུན་སུམ་ཚོགས་པ་སུ་གཅིག་ཡོད་མ་རེད་རོ། འགྲིག་པའི་ཆ་དེ་ལ་བསམ་བློ་གཏོང་ད་སྐྱིད་པོ་རེད་བསམ་བསྡད་ན་སྐྱིད་པོ་རེད་བསྡད་ཆོག་གི་ཡོད་རོ། མཚམས་མཚམས་ལ་ཁོ་སྐྱིད་པའི་གི་ཆ་ལ་བསམ་བློ་གཏོང་། མཚམས་མཚམས་ལ་མ་འགྲིག་པའི་ཆ་བསམ་བློ་ཏོག་ཙམ་མ་གཏོང་ན་ད་རེ་ཡོད་ཀྱི་མ་རེད་ཁོ། ཆོག་མི་ཆོག་ཆགས་འགྲོ་གི་ཡོད། ལས་ཀ་བྱེད་པ་ལས་ཧོམ་ལེས་དེ་ཚོ་ཁོ་ག་རེ་ཟེར་སྐྱིད་པོ་ཅོག་ཅོག་བསམ་བློ་གཏོང་དེ་ཆགས་ཡ་གི་དེ་ད་ཧོམ་ལེས་དེ་ཚོ་རོ། འོ་དེ་རེད། བདེ་བ་དེ་ནི་ཁྱེར་འོང་མེད་ཟེར་བ། ཤི་ཚར་ན་ཁྱེར་དགོས་ཀྱི་ཡོད་མ་རེད། ཁྱེར་འོང་མེད་ཟེར་དུས་འོང་ཟེར་བ་དེ་ཚུར་ཡོང་ཡ་ཡོད་མ་རེད་ཟེར། འོང་ཟེར་བ་དེ་དང་ཡང་ཟེར་བ་དེ་གཉིས་དོན་དག་གཅིག་པ་གཅིག་རྐྱང་རོ། ཡ་ན་རོ་ཡ་ང་ཡང་ཟེར་འ་ན་རོ་འོང་ང་འོང་ཟེར་བ་དེ་དོན་དག་གཅིག་པ་རོ་དེ་གཉིས་དེ། ཚེ་རིང་ཚེ་ཐུང་གཉིས་ཀ་ལའང་གཉིས་ཀ། གཉིས་ཀའང་ཡང་ཟེར་དེ་ཚིག་དེ་ད་ག་རང་ཡིན་གྱི་མ་རེད། ད་དེ་ཚིག་དེ་ནོར་སྐྱོན་ཡིན་གྱི་རེད། གཉིས་ཀ་ལའང་ཡིན་གྱི་རེད། འདི་ཚོ་དེ་ལ་གཉིས་ས་འདུག་གཉིས་ཀ་ཡང་། འོ་དེ་ཡིན་གྱི་རེད། ཚེ་རིང་པོ་དེ་ན་འདྲ་ཚེ་ཐུང་ཐུང་དེ་ན་འཆི་བའི་དུས་སུ་དེ་འདྲར་ཟད། ཤི་བའི་ཉིན་མོ་ལ་ད་ག་རང་རེད། གཅིག་པ་གཅིག་རྐྱང་རེད། རྨི་ལམ་དང་གཅིག་པ་གཅིག་རྐྱང་རེད། གཅིག་རྨི་ལམ་ལོ་100་སྐྱིད་པོ་གཏོང་དེ་ཅོག་གཏོང་ན་འདྲ། གཅིག་དུས་ཚོད་ཐུང་ཐུང་ཅིག་གཏོང་ན་འདྲ། གཉིད་སད་ས་དུས་ཁེ་ཁོ་གི་ཡོད་མ་རེད་བ། དེ་དང་གཅིག་པ་གཅིག་རྐྱང་། ད་ལྟ་ཚེ་འདི་ལ་ཀྱེ་ཁ་ཤས་དཔལ་འབྱོར་ཞེ་པོ་ཡོད་ཞེ་པོ་བྱས་བསྡད་པ་ཡིན་ན་སྡིག་པ་རྐྱང་རྐྱང་བསགས་ནས་སྐྱིད་པོ་གཅིག་མེད་ཀྱོག་ཁོ་རང་ལ་སྐྱིད་པོ་མེད། གཡས་གཡོན་ལ་སྐྱིད་པོ་མེད། ཆུ་ཡོང་མེད། ག་གེ་ཅིག་མེད་ཀྱོག་བྱས་བསྡད་ནས་ལ། ཤི་བའི་ཚེ་ལ་ནི་ཁྱེར་ཡ་ཅིག་ཡོད་མ་རེད་ད། ག་གེ་ཅིག་དུག་ལོག་ཡོད་དེ་ཙམ་མི་གོན་ཡ་ཡོད་མ་རེད། ཨ་ནི་ཀྱེ་ཁ་ཤས་དེ་ལ་སྐྱིད་པོ་ཅིག་ཞེ་པོ་ཅིག་གྲ་སྐྱིད་པོ་མེད་པ་ཡིན་ན་སོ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 ་སྐྱིད་པོ་གཏོང་ཡ་ཅིག་འདུག་ཡ། གཙོ་ཕྱེད་ཀ་ས་མིའི་གི་དེ་ཅིག་ཕྱེད་ཀ་ས་ད། ཀྱེ་དཔལ་འབྱོར་དང་ད་ཆ་རྐྱེན་ལ་ལྟོས་ས་རེད་དེ། ཕྱེད་ཀ་ས་ད་སེམས་ལ་ལྟོས་དེ་རེད་ད། ཁ་ཤས་སེམས་དཔེ་སྐྱིད་པོ་འདུག་མི་དེ་ཐུག་འོང་དུས། གཡས་གཡོན་དུ་བ་ལ་མི་དེ་ཐུག་འོང་དུས་སྐྱིད་པོ་འདྲ་བོ་ཆགས་འགྲོ་འདུག་ཁོ་ག་རེ་ཟེར་ན་ཀྱེ་དཀའ་ངལ་སྐྱེ་མེད་ཀྱོག་འདྲ་བོ། གཡས་གཡོན་མི་དེ་ཚོ་སྐྱིད་པོ་སོང་ཤག་ཁ་ཤས་དཔེ་བུ་སུ་ཐོག་པོ། འཁྲིས་ལ་སླེབས་འོང་དུས་དེ་ནི་དཔེ་སྐྱིད་པོ་མེད་ཀྱོག་འདྲ་བོ། ཁོ་རང་སྐྱིད་པོ་མེད། གཡས་གཡོན་ཀ་ཀ་སྐྱིད་པོ་མེད་པ་ཆགས་ཡ་འདུག་འོ་དེ་རེད་རོ། སོ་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 གི་བསམ་བློ་གཏོང་སྟངས་སྟེང་ནས་དཔེ་མི་སྲིད་པའི་ཁྱད་པར་འགྲོ་བར། སྤྱོད་འཇུག་སྦྱོང་དགོས་པའི་གི་དམིགས་ཡུལ་དེ་རེད་རོ། སྤྱོད་འཇུག་གི་སློབ་ཚན་དེ་ལབ་ཡོད་རེད་རོ། དཔལ་འབྱོར་དེ་ཚོ་ནི་སོ་སོ་གི་བཟོ་དགོས་ཡོད་རེད། སོ་སོ་ནུས་པས་འདོན་དགོས་ཡོད་རེད། ཆ་རྐྱེན་མང་པོ་འཛོམས་དགོས་རེད། སེམས་ཀྱི་བདེ་སྐྱིད་དེ་སུ་ཡིན་ན་བཟོ་ཡ་དོ། དེ་རེད། དཔལ་འབྱོར་ནི་དགོས་ཡ་མི་འདུག་སོ་སོ་སོ་བཟོ་ཡ་རེད་དོ། ཁོ་ག་རེ་ཟེར་ན་ད་སྐྱིད་པོ་ཡིན་བསམ་དུས་ན་སྐྱིད་པོ་འདྲ་བོ་རེད་དེ་དོ། ད་དཔེ་བསགས་བསམ་དུས་ན་དཔེ་བསགས་འགྲོ་འདུག་མ་རེད། དེ་སྒྲོལ་མ་ཅིག་ཀློག་ཤོག་རྨི་ལམ་དུ་ལོ་100་བདེ་བ་མྱོང་བ་རྨིས་ནས་སད་པ་ཆུད་པ་གང་ཡིན་པ་དང་། གཞན་ཞིག་ཡུད་ཙམ་བདེ་བ་མྱོང་བ་རྨིས་ནས་སད་པར་འགྱུར་བ་གང་ཡིན་པ། སད་པར་གྱུར་པའི་ཚེ་དེ་དག་གཉིས་ཀ་ལའང་བདེ་བ་དེ་ནི་ཕྱིར་འོང་བ་མེད་ལ། དེ་བཞིན་དུ་ཚེ་རིང་བ་དང་ཚེ་ཐུང་ངུ་བདེ་བ་སྤྱད་པ་གཉིས་ཀ་ལ་ཡང་འཆི་བའི་དུས་ན་དྲན་ཡུད་ཙམ་དུ་འགྱུར་བ་དེ་འདྲ་ཟད་པས་རྙེད་པ་ལ་སྲེད་པར་མི་རིགས་སོ། འོ་དེ་རེད། དེ་བྱས་ན། འོ་ད་རེད་ཤག་རྨི་ལམ་དུ་ལོ་100ར་བདེ་བ་ཡོང་བ་རྨིས་ནས་ཟེར་བ། ཁ་ཤས་རྨི་ལམ་དུས་ཚོད་རིང་པོ་ཞེ་པོ་ཅིག་བདེ་བ་ཡོང་བ་རྨིས་དེ་ན་འདྲ། གཞན་ཞིག་མི་གཞན་དག་ཅིག་ཡུད་ཙམ་གྱི་དུས་ཚོད་ཐུང་ཐུང་ཅིག་མི་མེད་ཅིག་ཨ་ནི་བདེ་བ། སད་པ་གྱུར་པ་གང་ཡིན་པ་གཉིད་སད་པའི་གི་སྐབས་སུ། དེའི་ཚེ་དེ་དག་གཉིས་ཀ་ལའང་བདེ་བ་དེ་ནི་ཕྱིར་འོང་བ་མེད་ལ་ཟེར་གྱི་ཁོ་གི་ཡོད་མ་རེད་ཟེར་རོ། ད་ཅི་ཚེ་རིང་བ་དང་ཚེ་ཐུང་ངུར་བདེ་བ་སྤྱད་པ་ཟེར། ཁ་ཤས་ལོ་100་ཟེར་འཛམ་གླིང་འདི་ལ་བསྡད་ཡོད་ཀྱི་རེད་ཟེར་རོ། ཁོ་ག་རེ་ཟེར་ན་ཁ་ཤས་ལོ་ཐུང་ཐུང་མ་གཏོགས་བསྡད་ཡོད་ཀྱི་མ་རེད་ཟེར་རོ། ད་གང་ཅི་གང་ལྟར་ཤི་བའི་ཚེ་ན་ག་གེ་ཅིག་ཁྱེར་ཡ་མེད་ན་འགྲོ་ཡ་གཅིག་པ་གཅིག་རྐྱང་རེད་ཟེར་རོ། ཁ་ཤས་ཀྱི་ཕྱུག་པོ་ཡོང་ཡོད་ཀྱི་རེད། ཁ་ཤས་སྤྲང་པོ་ཡོང་ཡོད་ཀྱི་རེད། གང་ལྟར་ཤི་བའི་ཚེ་ན་ག་གེ་ཅིག་འགྲོ་མེད་པ། འགྱུར་བ་དེ་འདྲར་ཟད་པས་ཟད་ཟེར་དུས། དེ་ལས་འགྲོ་ས་ཡོད་མ་རེད་ཟེར་ཡ་ཅིག་རེད་རོ། དེ་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲར་ཟད་པས། རྙེད་པ་ལ་སྲེད་པར་མི་རིགས་སོ་ཟེར་ལབ་འོང་དུས་རྙེད་པ་ཟེར་དུས་ཅ་ལག་རེད། ཁང་པ་རེད། ཨ་ནི་དཔལ་འབྱོར་ལབ་པ་རེད། རྙེད་པ་ཟེར་བ་དེ། སྲེད་པ་ཟེར་བ་དེ་དེ་ལ་ཨ་ཊེཆ་ཟེར་ཡ་འདྲ་བོ་འདྲ་ད་ཆགས་པ་སྐྱེ་ཡ་ཡོད་མ་རེད། ཆགས་པ་སྐྱེ་ན་ཆོས་ཀྱི་ཡོད་མ་རེད་ཟེར་བ། སྲེད་པའི་གི་ཚེ་ན། ད་གང་ལྟར། དཔལ་འབྱོར་ཏོག་ཙམ་མེད་པ་ཡིན་ན་ནི། ཉམས་ལེན་པ་ཡིན་ཟེར་ནས་དེ་བསྡད་པ་ཡིན་ན་མིའི་མི་ཚེ་ཟེར་བ་དེ་སུས་ཀྱི་སྐྱིད་ཁག་པོ་ཞེ་པོ་རེད་བ། ཨ་ནི་ད་ལྟའི་གི་དུས་ལ་ད་ཏོག་ཙམ་ཁག་པོ་འདུག་གནའ་སྔ་མོ་ཡིན་ན་ཁོར་ཡུག་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས་ལ་ཨི་ཤུ་རེད་ད་ག་གེ་དགོས་ཡོད་མ་རེད། ཊེག་སི་ད་ག་གེ་དགོས་ཡོད་མ་རེད། ཁོ་རང་ཚོ་སྨན་བསྟེན་ས་ཞེ་པོ་ཞེ་པོ་ཡོད་མ་རེད། ཨ་ནི་རྩྭ་སྨན་ཤིང་སྨན་འདྲ་ཟ། ཨ་ནི་ཤི་འགྲོ་གི་རེད་ཁོ་རང་ཚོ། འདིའི་སྐབས་ལ་ཞེ་པོ་ཞེ་པོ། ད་ལྟའི་དུས་ལ་ཁོར་ཡུག་ཁོ་རང་རྦད་དེ་ལོགས་ཀར་ཆགས་བྱས་ནས་ད་ཅིག་མི་གང་ག་དེ་ལ་ ཨི་ཤུ་རན་དང་སྨན་ཁང་དང་འགྲོ་སོང་གི་གླེང་འོང་ས་སླེབས་དུས་ཨ་ནི་མི་གང་ག་སྨན་ཁང་ནང་ལ་འགྲོ་ཅིག་བྱེད་དུས་ང་ཚོ་འགྲོ་དགོས་པ་ཅིག་ཆགས་ཡོད་རེད་བ། དེའི་གནས་སྟངས་དེ་ཁོ་དུས་ཚོད་དང་འདི་ཚོ་གང་ག་དེ་ལ་འཁྱེར་འོང་ཡ་ཡོད་མ་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས་ལ་དཔེ་ཆའི་ནང་ལ་གང་གསུངས་བཞག་པ་དེ་ད་ལྟ་འཁྱེར་འོང་ཡ་ཡོད་མ་རེད། དེ་གང་ག་ཀ་བར་བྱེད་ཐུབ་མ་རེད། སྐབས་དེ་དུས་ལ་སྨན་ཁང་འདི་འདྲ་ཡོད་མ་རེད། སྨན་འགྲོ་སོང་ཆེན་པོ་འདི་འདྲ་ཡོད་མ་རེད། འདི་ཆ་ཚང་ཡར་འཁྱེར་སོང་བ་ཡིན་ན་ཡོང་ཡ་ཡོད་མ་རེད། ང་དེ་ལ་ཡར་རྒྱབ་བཤད་རྒྱག་གི་ཟེར་བ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད། ཁོ་ན་ན་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ན་ཁྱོད་ཉམས་ལེན་པ་རེད་ཤག་ཟེར་ན་འགྲོ་ས་ལོགས་ཀ་ཞིག་གང་ཡོད་མ་རེད། འགྲོ་སོང་གཏོང་དགོས་ཡོད་རེད། ཡང་ཁོ་འདིའི་གི་འགྲོ་ཐོག་ཏུ་མཐུད་པ་ཅིག་འགྲོ་དགོས་ཡོད་རེད་བ། ཨེ་རེད། ག་ཟེར་ན་ཡང་ཅིག་དེ་དང་འཚམས་པའི་གི་ཅིག་འདི་རེད་བ། ཆོས་བྱེད་པ་ལ་སྤྱི་ཚོགས་ལ་བསྟུན་ནས། འདི་ཡོད་ངེད་ཚོ། ལྟ་བ་ལྷ་དང་མཉམ་སོང་ན། སྤྱོད་པ་མི་ལ་བསྟུན་དགོས་ཟེར་ཡ་ཅིག་ཡོད། ག་རེ་ཟེར་ན་ལྟ་བ་མཐོན་པོ་ག་ཚོད་སླེབས་ཀྱང་མ་སླེབས་ཀྱང་སྤྱི་ཚོགས་ཁོར་ཡུག་ལ་བསྟུན་ནས་འགྲོ་དགོས་རེད། དེ་ག་རེ་ཟེར་ན་དངོས་གནས་རེད་བ། ད་སྤྱི་ཚོགས་ཁོར་ཡུག་དངོས་གནས་ཡིན་པ་ཡིན་ཙང་དངོས་གནས་དེ་ལ་ཁ་གཏད་བཅག་བསྡད་ན་སྨྱོན་པ་རེད་བ། དེ་ཉམས་ལེན་རེད། ཉམས་ལེན་པ་རེད་ལབ་མ་རེད་བ། ག་རེ་ཟེར་ན་སྨན་ཁང་དང་དེ་ཚོ་འགྲོ་སོང་གཏོང་དགོས་རེད། ལས་ཀ་བྱས་ལས་དགོས་ཡོད་རེད། ད་གནའ་སྔ་མོ་ནང་བཞིན་བྱས་དེ་ཡིན་ཟེར་ན་ཡོང་ཡ་ཡོད་མ་རེད། འོ་དེ་འདྲ་ཅིག་རེད་འགྲོ་བ། སྔོན་མ་ཡིན་ན་གང་དགོས་ཡོད་མ་རེད། ཁོ་ག་རེ་ཟེར་ན་དཔལ་འབྱོར་དེ་ཚོ་ག་གེ་མེད་པ་བྱས་བསྡད་ན་འགྲིག་གི་རེད། ཁ་ལག་ཟ་ཡ་བྱས་དེ་ལ་གྲྭ་པ་དེ་ཚོ། ཞོགས་ཀའི་ཁ་ལག་ཞོགས་ཀའི་སློང་མོ་བྱས། ཉིན་གུང་ཁ་ལག་ཉིན་གུང་སློང་མོ་བྱས་སྤྲད་བཞག་ཡོད་རེད། ཨ་ནི་ནང་ན་སྨན་ཁང་གོང་ཆེན་པོ་འགྲོ་ས་གང་ཡོད་མ་རེད། རྩྭ་སྨན་ཆུ་སྨན་རེད། དེ་ཚོ་དཔེ་ཆ་ལེན་ཡོང་གི་མ་རེད། ཨ་ནི་ད་རེད། ཨ་ནི་ག་དུས་ཤི་ན་དེ་ག་རེད། དེ་གང་དགོས་ཡོད་མ་རེད། ད་ལྟའི་དུས་ལ་ཡོང་རྦད་དེ་གནས་སྟངས་ལོགས་ཀ་རེད་འགྲོ་དེ་ཚོ། ཁྱོད་ཚོ་ཡོང་གནས་སྟངས་ལོགས་ཀ་རེད། དེ་ཚོ་གང་ག་ཀ་བར་བྱེད་ཡ་ཡོད་མ་རེད། ད་ག་རེ་ཟེར་ན་གཟིགས་པ། རྙེད་པ་ལ་གཟིགས་པ་མི་རིགས་པའི་གི་རྒྱུ་མཚན་བཤད་ཀྱི་ཡིན། ད་ག་རེ་ཟེར་ན། དཔལ་འབྱོར་ལ་ཞེ་པོ་ཞེ་པོ་ཆ་ཤས་སྐྱེ་ཡ་མེད་པའི་གི་རྒྱུ་མཚན་ཅིག་བཤད་ཀྱི་ཡིན་ཞེས་པ་ལས། ག་རེ་ཟེར་ན་རྙེད་པ་མང་པོ་ཐོབ་གྱུར་ཏེ། ཡུན་རིང་དུས་སུ་བསྟེན་བགྱིས་ཀྱང་། ཆུ་བུར་འཁྲུགས་པ་ཇི་བཞིན་དུ། སྒྲེན་མོ་ལག་པ་སྟོང་པར་འགྲོ། རོ། རྙེད་པ་མང་པོ་ཐོབ་གྱུར་ཀྱང་ད་ག་རེ་ཟེར་ན་ཅ་ལག་དང་ད་དཔལ་འབྱོར་དེ་ཚོ་མང་པོ་ཅིག་རག་པ་ཡིན་ན། ཡུན་རིང་དུས་སུ་བསྟེན་བགྱིས་ནས་ཟེར། ད་ཅིག་ལོ་100 90 80 60 ད་དེ་འདྲས་ཀྱི་ལོངས་སུ་སྤྱད་ནས་ད་ཅིག་དཔལ་འབྱོར་ཞེ་པོ་བསགས་བྱས། ཨ་ནི་དེའི་གི་ལོངས་སུ་སྤྱད་བྱས་ད་དུས་ཚོད་རིང་རྦད་དེ་རིང་བ་ཡིན་ན་ལོ་100རེད་པ། ད་ལོ་100དེ་ཁག་པོ་ཞེ་པོ་རེད། ད་དེ་མིའི་གི་མི་ཚེ་ལོ་100དེ་ཁག་པོ་ཞེ་པོ་རེད་འདུག་ལོ་100དེ་བ་ཡིན་ན་ད་90ཙམ་སླེབས་ཚར་དུས་དེ་ནི་ཏོག་ཙམ་ཞེ་དྲག་ཞེ་དྲག་བྱས་དུས་ཚ་བ་ཚོར་བ་ཞེ་དྲག་མེད་ཅོག་འདྲ་བོ་ཆགས་འགྲོ་གི་འདུག་དེ་ནི་ཏོག་ཙམ་དེའི་དེ་བ་ཡིན་ན་ཁོ་ད་ཞེ་པོ་ཞེ་པོ་ཅིག་མེད་ཅོག་འདྲ་བོ་ཆགས་འགྲོ་གི་འདུག་ད་གང་ལྟར། ད་ཅིག་80 87 88ལ་སླེབས་ཚར་དུས་དེ་ནི་ཞེ་དྲག་ཅིག་ཨ་མཆོག་དེ་ཚོ་མ་གོ་བསྡད་ཀྱང་མིག་དེ་ཚོ་ཨ་ནི་མ་མཐོང་བསྡད་ཀྱང་སྐད་ཆ་ལབ་ན་ཅིག་ཚོར་བ་ཞེ་དྲག་ཁ་ལག་དེ་ཚོ་ཟ་ན་ད་དེ་འདྲའི་ཅིག་རེད་འདུག་ད་ག་རེ་ཟེར་ན་མི་གི་མི་ཚེ་ཚད་དང་ལྡན་པ་ཅིག་ལོ་80བར་དུ་ལ་ཅིག་འགྲོ་ཐུབ་འདུག་ང་ཚོ་གི། ད་དེའི་གོང་ལ་སོང་ན་ཡག་ག་དེ་ཚོ་གྲས་རེད་རོ། ལོ་80འི་གོང་ལ་སོང་བ་ན་མི་མཁྲེགས་པོ་དེ་ཚོ་གྲས་རེད། ད་80བར་དུ་ལ་ལོངས་སུ་སྤྱད་ཀྱི་ཡོད་རེད། དེ་བ་ལོངས་སུ་སྤྱད་ནས་དཔལ་འབྱོར་བསགས་ནས། ད་ག་རེ་ཟེར་ན་ཡུན་རིང་དུས་སུ་བསྟེན་བགྱིས་ཟེར། དུས་ཚོད་རིང་པོ་ཅིག་ལོ་80འདྲ་བོ་ཅིག་དཔལ་འབྱོར་དང་དེ་ཚོ་ཡག་པོ་ལོངས་སུ་སྤྱད་ནས། ཆུ་བུར་འཁྲུགས་པ་ཇི་བཞིན་དུ། ཆུ་བུར་ཟེར་བ་དེ་རོ་པ་རི་ཟེར་ཡག་གི་མེད། ང་ཚོ་རྐུན་མ་ཇག་པ་འཕྲོག་འགྲོ་མཁན་གྱི་མེད། རྐུན་མ་ཇག་པ་ཆུ་བུར་ཟེར་བ་དེ་དེ་རེད་རོ། ཆུ་བུར་ཟེར་དུས་ཅ་ལག་འཕྲོག་འགྲོ་མཁན་དེ་འདྲའི་མེད། འོ་དེ་ལ་འཁྲུགས་པ་ཇི་བཞིན་དུ། ག་རེ་ཟེར་ན་དེའི་འཁྲུགས་པ་ནང་བཞིན་འགྲོ་གི་རེད། ཤི་བའི་སྐབས་སུ་ལབ་པ་རེད་རོ། ཤི་བའི་སྐབས་སུ། ད་མི་གཅིག་ཅ་ལག་མང་པོ་བྱུང་ན། རྐུན་མ་ཇག་པའི་གི་ཆ་ཚང་འཕྲོག་བཞག་པ་ཡིན་ན་ཁོ་གང་ཁུར་གྱི་མེད་པ་ཆགས་འགྲོ་གི་རེད་བ། དེ་ནང་བཞིན་ཤི་འགྲོ་བའི་གི་སྐབས་སུ་ག་གེ་གེ་མེད་པ་ཆགས་རེད། རྐུན་མའི་གི་ཅ་ལག་འཕྲོག་པ་ནང་བཞིན། སྒྲེན་མོ་ལག་པ་སྟོང་པར་འགྲོ་ཟེར། སྒྲེན་མོ་ཟེར་དུས་དམར་ཧྲེང་བ་ལབ་རོ། ནེ་ཀེཌ་ལབ་མ་རེད། ང་ཚོ་དུག་ལོག་ག་གེ་གེ་མེད་ཅོག་ཅིག་སྒྲེན་མོ་ལབ་རོ། འོ་འདི་ལ་ལག་པ་སྟོང་པ། ལག་པ་ལ་འཁྱེར་ཡ་ཡོད་མ་རེད། རྒྱབ་ལ་གོན་ཡ་ཡོད་མ་རེད། ག་གེ་གེ་མེད་ཅོག་བྱས་ནས་འགྲོ་དགོས་རེད་ཟེར། ད་ཞེ་པོ་ཞེ་པོ་ཅིག་ཆ་ཤས་བྱེད་མ་བྱེད་ཞེ་པོ་ཞེ་པོ་ཅིག་ཡོད་མ་རེད་ཟེར། ཤི་བའི་ཉིན་མོ་ལ་ལག་པ་ལ་ནི་སྟོང་པ་འཁྱེར་ནས་འགྲོ་ཡ་རེད། རྒྱབ་ལ་ནི་དུག་ལོག་གོན་ཡ་ཡོད་མ་རེད། ག་གེ་གེ་མེད་པ་འགྲོ་དགོས་རེད་ཟེར། དེ་ཡིན་པ་ཡིན་ཙང་ཞེ་པོ་ཞེ་པོ་དེ་མ་བྱེད་ཟེར་རེད་དོ། ཡ་ཡི་གེ་ཅིག་ཀློག་ཤོག་དེ་རིང་ཡི་གེ་ཅིག་ཀློག་ཅིག་གོ་ཐོག་མ་ཐོག་ཡི་གེ་ གཉིས་པ་དེ་ཀློག་རེད་དགེ་བཤེས་ལགས། འདི་དེ་མ་རེད། ད་རྙེད་པ་མང་པོ་ཟེར་བ་དེ་དེ་མ་ཀློག་དགོས་རེད་ད། ཨ་ལས་ནི། རྙེད་པ་མང་པོ་ཐོབ་པར་གྱུར་ཏེ། དེ་ལ་ཡུན་རིང་པོ་དུ་སུ་བདེ་བ་སྤྱོད་ཀྱང་། འཆི་བའི་དུས་སུ་ཆུ་བོ་རེད་གི་ཞིག་ལ་ཆུ་བོ་ནི་གི་ཟེར། ཆ་ན་རོ་ཆོ་མ་ཆོམ། ཆོམ་པོ། ཆོམ་པོ། ཨ་ལས་ཆོམ་པོ་འཕྲོག་པ་ ཇི་བཞིན་དུ། ཇི་བཞིན་དུ། གོས་མེད་པའི། ག་ནས་སུ་གོས་མེད་པའི། དྲེད་མོང་དང་། ནོར་མེད་པའི། ལག་པ་སྟོང་པར་འགྲོ་དགོས་སོ། ཨོ་ཡ་ཡག་པོ་ཀློག་སོང་། ད་འདི་གི་ཁྱོད་ཚོ་སྤྱིར་བཏང་གི་ཡི་གེ་ཀློག་ཤེས་ཡོད་དེ། ཡི་གེ་ཀློག་པའི་ཁ་ཐུག་ལ་ཁྱོད་རང་ཚོ། ང་ཚོ་ཁ་ཉིན་30་པ་ཅིག་འགྲོ་ད་ཡི་ག་ཁྱོད་ཚོ་ཕལ་ཆེར་ཡོད་མ་རེད། 30་པ་དེ་ལེགས་བཤད་ལྗོན་དབང་ཅིག་འགྲོ་རོགས། དེའི་སྐབས་ལ་ཕྲད་ཟེར་བ་ཅིག་ངོ་སྤྲོད་བྱས་ཡིན་པ་ང་ཚོ། ཕྲད་གང་ཡིན་པ་དེ་ལ། ཏོག་ཙམ་བཀག་དགོས་པ་དེ་ངེས་པ་རེད་ད། བཀག་དགོས་པ་དེ་ངེས་པ་རེད། དེ་ངེས་སོང་ན་དེ་མི་ཤེས་དང་ནོར་ཆེ་ཤོས་དེ་ན་དེ་ནི་གཉིས་སུ་གཉིས་སུ་ཀློག་འགྲོ་ན་ཧ་ལམ་རེད། དཔེར་ན་འདི་འདྲས་ཀྱི་རོ་ཕྲད་ངེས་ཀྱི་ངོ་སྤྲོད་བྱས་ན། རྙེད་པ་མང་པོ་ཐོབ་པར། རྙེད་པ་མང་པོ་ཐོབ་པར། པ་ར་པར་ཟེར་བ་ར་དེ་ལ་སྟོང་གི་ཕྲད་རེད་བ། དེ་ལ་བཀག་དགོས་ཡོད། དེ་མ་གཏོགས་པ་ལ་ཡ་ཅོག་དེ་ཚོ་བཀག་དགོས་ཡ་རྒྱུ་མཚན་ཡོད་མ་རེད། ཁོ་པར་ཟེར་བ་དེ་ལ་ཡི་གེ་མིན་གྱི་བཀག་དགོས་ཡོད་རེད། ཨ་ནི་ཁོ་བདེ་བོ་ཆགས་པ་རེད། ཁོ་བདེ་བོ་ཆགས་རེད། རྙེད་པ་མང་པོ་ཐོབ་པར་གྱུར་ཏེ། ཏེ་ཟེར་བ་དེ་ཕྲད་རེད་བ། ཨ་ནི་དེ་བྱེད་དུས་དེ་ལ་ཟེར་ཕྲད་རེད་བ། ཡུན་རིང་པོ། འབྲེལ་སྒྲ་རེད་བ། ཕྲད་རེད་བ། ཡུན་རིང་པོ། དུས་སུ་ཟེར་བ་ཡིན་ན་ཕྲད་རེད་བ། བདེ་བ་སྐྱེས་ཀྱང་ཟེར་བ་དེ་ཕྲད་རེད་བ། འཆི་བས་ཟེར་བ་དེ་ཕྲད་རེད་བ། དུས་སུ་ཟེར་བ་དེ་ཕྲད་རེད་བ། ཆུན་པོ་ཟེར་བ་དེ་བྱེད་སྒྲ་སྦྱར་དུས་ཕྲད་རེད་བ། འཕྲོག་པ་ཇི་བཞིན་དུ་ཟེར་ལབ་པ་ཡིན་ན་དུ་དེ་ཕྲད་རེད་བ། གོས་མེད་པས་ཟེར་བ་དེ་ཕྲད་རེད་བ། ཨ་ནི་དྲེད་མོང་དང་། དང་ཟེར་བ་དེ་ཕྲད་རེད་བ། ནོར་མེད་པས་ཟེར་བ་དེ་ཕྲད་རེད་བ། ལག་པ་སྟོང་པར་ཟེར་བ་དེ་ཕྲད་རེད་བ། འགྲོ་དགོས་སོ་ཟེར་བ་དེ་སོ་དེ་ཕྲད་རེད་བ། འོ་དེ་འདྲ་བྱས་པ་ཡིན་ན། གོ་བ་མ་རག་ན་ཡང་ཕྲད་ག་བ་ཡོད་ས་དེ་བ་ལ་ཏིག་ཏག་ཏག་བྱས་པ་ཡིན་ན། ཨ་ནི་ཡི་གེ་དེ་གོ་མཁན་དེ་ཏག་ཏག་གོ་འགྲོ་རེད། ཕར་ཀློག་འོང་དུས་གཙང་པོ་གཙང་རྐྱང་ཆགས་རེད། ཁྱེད་རང་ཚོ་ངས་གོ་ཡ་ཅིག་ལ་ཡི་གེ་ཀློག་པའི་སྐབས་ཐོག་ལ་སོ་སོའི་ཡི་གེའི་དོན་དག་དེ་གོ་གི་མེད་ན་ཡང་། ཕྲད་གང་ཡིན་པ་དེ་ལ་ད་ཡིན་ན་མང་ཤོས་ཅིག་ལ་ཁྱོད་ཚོས་ཕྲད་ཟེར་བ་དེ་སྦྱོང་ཡོད་མ་རེད་བ། ཁ་ཉིན་ངེད་ཚོ་ལེགས་བཤད་སྦྱོང་མཁན་ཁ་ཤས་བྱུང་ཡོད་རེད། ད་དེ་ཚོ་ཏོག་ཙམ་ཕྲད་ཟེར་དུས་ཏོག་ཙམ་ཧ་གོ་གི་རེད་མ་གཏོགས་ཕྲད་ཟེར་བ་དེ་ཧ་གོ་གི་མ་རེད། ད་ངེད་ཚོ་མིང་དང་ཕྲད་གཉིས་ལེན་དོ་བོད་པའི་ཡི་གེ་ནང་ད་རེད། ད་རྙེད་པ་མང་པོ་ཐོབ་པར་གྱུར་ཏེ་ཅ་ལག་མང་པོ་རག་ནས་དེ་ལ་ཡུན་རིང་པོའི་དུས་སུ་བདེ་བ་སྐྱེས་ཀྱང་རོ། སྐྱེས་ཟེར་བ་དེ་ང་ཚོ་ལོངས་སུ་སྤྱད་ཟེར་ཡ་ཅོ། བེད་སྤྱོད་གཏོང་ཟེར་ཡ་ཅོ། ལོངས་སུ་སྤྱད་ཀྱང་འཆི་བའི་དུས་སུ་ཆུན་པོ་འཕྲོག་པ་ཇི་བཞིན་དུ། ཆུན་པོ་ཟེར་བ་དེ་ཞགས་པ་དེ་འདྲ་རོ། རྐུན་མ་ཞགས་པ་དེ་འདྲ། གོས་མེད་པའི་གི་དྲེད་མོང་། གོས་ལོག་མེད་ཀྱང་དེ་ལ་དྲེད་མོང་ལབ་ན། ནོར་མེད་པའི་གི་ལག་པ་སྟོང་པར་འགྲོ་དགོས་སོ། དེ་གཅིག་རེད་བ། རྙེད་པ་གྲུབ་རིགས་པ་དགག་པ་ནི། ད་ཚོ་རྩོད་པ་རྒྱག་འདུག་མི་གཅིག་གིས། ཡང་བྱི་བ་ལ་ལ་རྩོད་པ་རྒྱག་ཡོང་འདུག་ག་རེ་ཟེར་ན། རྙེད་པ་དགོས་ཀྱི་མ་རེད་ཟེར་ལབ་ཡོང་དུས་རྙེད་པ་དགོས་ཀྱི་རེད་ཟེར་ལབ་འདུག་དེ་ལ། རྙེད་པ་དགོས་ཀྱི་རེད་ཟེར་རྩོད་པ་རྒྱག་འོང་འདུག་ད་རྩོད་པ་ག་འདྲ་རྒྱག་འདུག་ད་འདི་ཡང་ལྟད་མོ་ཡོད་རེད། ད་རྩོད་པ་དེ་འགྲོ་ཐོག་ད་ཧ་གོ་བ་ཡིན་ན། ཨ་ནི་དཔེ་ཆ་ཀློག་ཐོག་ད་ཧ་གོ་གི་རེད། ག་རེ་ཟེར་ན། རྩོད་པ་རྒྱག་འོང་རེད། ད་ཕི་ནས་ལ་དོགས་པ་སླེབས་པ་རེད། གལ་ཏེ་རྙེད་པས་བཟང་གྱུར་ན། སྡིག་ཟས་བཟང་རྣམས་བྱ་ཞེ་ན། ཚོ་རྩོད་པ་རྒྱག་འདུག་རྙེད་པ་དེ་ལ། ག་རེ་ཟེར་ན། གལ་ཏེ་ཟེར་ལབ་འོང་དུས་བྱི་བ་ལས་ནམ་རྒྱུན་གལ་ཏེ་གལ་ཏེ་ཟེར་ལབ་འོང་དུས་ཁྱོད་ཚོ་དཔེ་ཆའི་ནང་ལ་གལ་སྲིད་མི་གཅིག་གིས་འདི་འདྲའི་ལབ་སོང་ན་ཟེར་ལབ་པ་རེད། དངོས་སུ་ད་ལབ་མཁན་ཡོད་མ་རེད། བྱི་བ་ལ་ཁོ་རང་གིས་དཔེ་ཆ་བྲིས་བསྡད་ཡོད་རེད། དེ་ལ་དཔེ་ཆ་བྲིས་བསྡད་ཡོད་རེད། མི་གཅིག་གིས་འདི་འདྲའི་ལབ་སོང་བ་ཡིན་ན་ཟེར། མི་གཅིག་ད་ག་རེ་ལབ་རེད་ཟེར་ན། མི་གཅིག་གིས་རྙེད་པས་བཟང་གྱུར་ན། ཅ་ལག་མང་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཚེ་རིང་པོ་ཅིག་བསྡད་པ་ཡིན་ན། དེའི་གི་སྡིག་པ་དེ་མ་ཟད། ཨ་ནི་བསོད་ནམས་མང་པོ་བསགས་པ་ཡིན་ན་ཟེར། ཡག་པོ་མ་རེད་པས་ཟེར། རྙེད་པ་ཟེར་བ་དེ་ཡག་པོ་མ་རེད་པས་ཟེར་ལབ་པ་རེད། རྩོད་པ་ཚོ་རྒྱག་འོང་དུས་དེ་འདྲ་བོ་ཅིག་མི་འདུག་ག་རེ་ཟེར་ན། འདི་འདྲ་མི་འདུག་ངས་ཚོ་དེ། སོ་ཤལ་མི་ཌི་ཡ་ནང་ལ་ཧོམ་ལེས་དེ་ཚོ་དྲི་བ་གཏོང་བསྡད་མཁན་མང་པོ་ཞིག་འདུག་དྲི་བ་གཏོང་བསྡད་མཁན། ད་དེ་ཚོ་ལ་ཤ་ཚ་དེ་རེད་འདུག་ཁོང་ཚོ་ཁ་ལག་མེད། ཨ་ནི་དྲག་ས། ཨ་ནི་བསྡད་ས་ཁང་པ་མེད་ཀྱི་རོ། མང་ཆེ་ཤོས་ཅིག་ལ་ཁྱོད་ལོ་ག་ཚོད་ཡིན་ཟེར་དུས་ལོ་31 32ཡིན་ལབ་འདུག་ཁོ་ཚོ་གདོང་པ་ལ་ལྟ་བ་ཡིན་ན་50གི་གདོང་པ་འདྲ་བོ་མཐོང་འདུག་ཁོ་ཚོ་ལོ་50ས་དེ་འདྲ་ཡིན་ས་རེད་བསམ་བསམ་འདྲ་བོ། ཁོ་ཚོ་ལོ་24 25ཡིན་ལབ་དུས་གདོང་པ་ལ་ཕར་ལྟ་ན་40ས་ 30ས་ཡིན་ས་རེད་བསམ་བསམ་དེ་འདྲ་མཐོང་འདུག་ཁོ་ཚོ་ག་རེ་ཟེར་ན་ལོ་10ས་ནམ་རྒྱུན་གྱི་མི་དེ་ཚོ་ལས་ལོ་10ས་རྒས་པའི་གི་ཉམས་དེ་ཁེངས་འདུག་ཁོ་ཚོ་ག་རེ་ཟེར་ན་ཕི་ལ་ཆ་རྐྱེན་མེད། ཁ་ལག་ཡག་པོ་མེད། བསྡད་ས་ཡག་པོ་མེད། ཨ་ནི་ཨ་རག་འདྲ་བོ་དེ་འདྲའི་གཏོང་བྱེད་དུས་ད་དཔེ་ལབ་སོ་རྒས་འཁོགས་ཆགས་འགྲོ་ས་རེད་འདུག་ཨ་ནི་ལོ་40 50ས་ལབ་ཀྱོག་དེ་ཚོ་དེ་ནི་དཔེ་ ཞེ་པོ་སྐྱོ་བོ་དེ་འདྲ་འདུག་སོ་དེ་ཚོ་གང་ག་བུད་ནས་བྱས་དེ་ཅོག་དེ་འདྲ་དཔེ་སྐྱོ་བོ་འདུག་ད་ནི་ཧོམ་ལེ་སི་སོ་ཤལ་མི་ཌི་ཡ་ནང་ལ་དྲི་བ་གཏོང་བསྡད་མཁན་དེ་འདྲ་འདུག་ཁྱོད་ལོ་ག་ཚད་ཡིན། ག་འདྲས་བྱས་ནས་ཧོམ་ལེ་སི་ཆགས་སོང་། ཨ་ནི་ས་ཆ་ག་ནས་ཡིན། ག་རེ་བྱེད་ཡོད་དྲི་བ་གཏོང་འདུག་འོ་འདི་འདི་ལ་འོ་རེད། འདི་མི་འདི་ག་རེ་ཟེར་ན་རྙེད་པ་མེད་པ་ཡིན་ན་ཟེར། མགྱོགས་པོ་ཤི་འགྲོ་གི་རེད་ད་ཟེར། ག་རེ་ཟེར་ན་ཀྱེ་དཔལ་འབྱོར་མེད་པ་ཡིན་ན་ཆ་རྐྱེན་མེད་ཀྱི། ཟ་ཡག་འཐུང་ཡག་མེད་ཀྱི། བསྡད་ས་ཡག་པོ་མེད་ཀྱི། སྨན་ཁང་བསྟེན་ཤེས་མེད་ཀྱི། མགྱོགས་པོ་ཤི་འགྲོ་གི་རེད་ད་ཟེར། དཔལ་འབྱོར་ཡག་པོ་ཅིག་ཡོད་ན། དེའི་ལུས་པོ་ཡག་པོ་བཟོ། ཆ་རྐྱེན་ཡག་པོ་བྱས་པ་ན་ཚེ་རིང་བསྡད་ཀྱི་རེད་བ། ཚེ་རིང་པོ་བསྡད་པའི་གི་ཚེ་ལ་ཨ་ནི་ཆོས་བྱས་པ་ཡིན་ན་ཡག་པོ་མ་རེད་བས། སྡིག་པ་དེ་མར་ཉུང་རུ་འགྲོ། ཨ་ནི་བསོད་ནམས་དེ་བསགས་གི་མ་རེད་བས། དེ་ཡིན་པ་ཡིན་ཙང་ཆོས་བྱས་པ་ལ་དཔལ་འབྱོར་དགོས་འདུག་ཆ་རྐྱེན་དང་པོ་དཔལ་འབྱོར་དགོས་འདུག་རྩོད་པ་རྒྱག་ཡོད་འདི་འདྲ་བོ་ལ་མི་འདོད། ད་ལྟ་འདི་རྩོད་པ་རྒྱག་འོ་དུས་ག་རེ་ཟེར་ན་ཆོས་བྱས་པ་ལ་དཔལ་འབྱོར་དགོས་ཀྱི་ཡོད་རེད། དཔལ་འབྱོར་མེད་ན་ཁྱོད་རང་ལམ་སང་ཤི་འགྲོ་གི་རེད། ལམ་སང་ཤི་ན་ཆོས་རྩོད་ཡ་རག་གི་མ་རེད། སྡིག་པ་ཕར་ཟད་ཐུབ་མ་རེད། ཨ་ནི་ཁྱོད་རང་ཚེ་རིང་པོ་ཅིག་བསྡད་པ་ལ་དཔལ་འབྱོར་དགོས་ཀྱི་རེད་ད། རྙེད་པ་ངེས་པར་དུ་དགོས་ཀྱི་རེད་ད་ཟེར་ལབ་སོང་བ་ཡིན་ན་ཟེར། རྩོད་པ་ཅིག་བརྒྱབ་སོང་བ་ན་རྩོད་པ་དང་འདྲ་བོ་འདྲ་བོ་མི་འདོད། འདིའི་ལབ་པ་རེད་ད་ད་ན། ཨ་ལགས་སོ། དེ་ནས་ནི་ཉུང་ཉུང་ཅིག་འདུག་སྐལ་བཟང་ཅིག་ཀློག་ཤོག་གལ་ཏེ་རྙེད་པས་ཡུན་རིང་པོར་གསོན་པར་གྱུར་ན། སྟོབས་བཞིས་སྡིག་པ་ཟད་པ་དང་། བསོད་ནམས་འཕེལ་བའི་ཆེད་དུ་རྙེད་པ་བསྒྲུབ་པར་བྱ་ཞེ་ན། ཨོ་ད་ག་རེད་ད། ཁོ་ག་རེ་ཟེར་ན་སྟབས་བདེ་བོ་ར། གལ་སྲིད་མི་གཅིག་གིས་རྙེད་པས་ཡུན་རིང་པོར་གསོན་པར་གྱུར་ན་ཟེར། རྙེད་པ་ཐོབ་ནས་ཚེ་རིང་པོ་དེ་ཐོབ་ན་ཟེར། སྟོབས་བཞི་ཚང་བའི་གི་ཟེར། སྟོབས་བཞི་ཚང་བའི་གི་སྟོབས་བཞི་ཟེར་ཡ་ཇོ་ངེད་ཚོ། རྟེན་གྱི་སྟོབས། ཉེས་པ་ལས་སླར་ལྡོག་པའི་གི་སྟོབས། ཨ་ནི་གཉེན་པོ་གི་སྟོབས་ཟེར་ཡ་ཇོ། རྣམ་པར་སུན་འབྱིན་པའི་གི་སྟོབས་ཟེར་བ། སྟོབས་བཞི་ཟེར་ཡ་ཇོ། ཕྱག་འཚལ་བ་དང་ཆོས་ཀྱི་དབྱངས། མ་རེད་ཡ། ག་རེ་ཟེར་ན། དེ་མ་རེད། ད་གཉེན་པོ་སྟོབས་བཞི་ཟེར་ཡ་ཅིག་ལབ་ཡ་ཡོད། ངེད་ཚོ་རྟེན་དེ་ལ་དཀོན་མཆོག་གསུམ་ལ་སོགས་པ་དང་། ཨ་ནི་འགྱོད་པ་དྲག་པོ་སྐྱེ་དགོས་ཡ་དང་། ཨ་ནི་ཕྱག་ཏུ་མཆོད་པ་བྱེད་དགོས་ཡ་དང་། འོ་དེ་འདྲའི་གི་རེད་ཇོ། རྗེས་མ་ནི་བྱེད་གི་མིན་ཟེར་འགྱོད་སེམས་བྱེད་དགོས་ཡ། འོ་དེ་འདྲའི་གི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་ཟད་པའི་གི་བསོད་ནམས་འཕེལ་བའི་གི་ཆེད་དུ་རྙེད་པ་བསྒྲུབ་པར་བྱ་དགོས་ཟེར། ཆོས་བྱེད་པ་ལ་རྙེད་པ་དགོས་འདུག་རྙེད་པ་མེད་པ་ཡིན་ན་ཨ་ནི་ཆོས་བྱེད་ཐུབ་མི་འདུག་ཟེར་རྩོད་པ་བརྒྱབ་སོང་བ་ཡིན་ན་ཟེར། ད་ཕར་ལན་ག་རེ་ག་འདྲ་རྒྱག་འདུག་ཡིན་ད་ཞེས་པ་ལས། རྙེད་པའི་དོན་དུ་ཁྲོས་གྱུར་ན། བསོད་ནམས་ཟད། སྡིག་པ་འགྱོད་གི་མ་རེད་པས། རོ། ཀྱེ། ཨ་ལས་མ་འོངས་པའི་གི་སྐད་ཆ་དེ་བཞག་བཞག་ཟེར་ཞེས་པ་ལས་གི། ཁྱོད་རང་མ་འོངས་པ་ལ་རྙེད་པ་སྒྲུབ། རྙེད་པ་སྒྲུབ་ཟེར་ནས་ཆོས་བྱེད་ཟེར་བ་དེ་སྐད་ཆ་དེ་བཞག་བཞག་ཟེར། དཔལ་འབྱོར་གྱི་དོན་དུ་ཁོང་ཁྲོ་ལངས་སོང་བ་ཡིན་ན། རྙེད་པའི་དོན་དུ་ཁྲོས་གྱུར་ན། བསོད་ནམས་ད་ག་རང་ཟད་ཚར་མ་རེད་ཟེར་ཁྱོད་རང་། ཨ་ནི་སྡིག་པ་ད་ག་རང་བསགས་ཚར་མ་རེད་པས་ཟེར་ཁྱོད་རང་། ངས་ད་ལྟ་ལབ་ཡག་ག་རེ་ལབ་ཡོད་རེད་ཟེར་ན། རྙེད་པའི་གི་ཐོག་ཏུ་ཁོང་ཁྲོ་ལངས་ཡ་ཡོད་མ་རེད་ཟེར་ལབ་བསྡད་ཡོད་ཟེར། ངས་ཐབས་རྣམ་པ་སྣ་ཚོགས་པའི་སྒོ་ནས་ཁོང་ཁྲོ་དེ་མར་འཇོམས་ཐབས་ཅིག་ལབ་ཡོད་ཟེར། ཁྱོད་རང་གིས་ཆོས་བྱེད་ཡག་གི་ཆེད་དུ་རྙེད་པ་སྒྲུབ་དགོས་ཀྱི་རེད་ལབ་འདུག་ཟེར། ཨ་ལས་འདི་ཡིན་པའི་དབང་དུ་བཏང་ན། ཆོས་སྒྲུབ་ཡག་གི་ཆེད་དུ་རྙེད་པ་སྒྲུབ་ཟེར་ལབ་འོང་དུས། རྙེད་པ་རག་ཡག་གི་ཆེད་དུ་ཁོང་ཁྲོ་ལངས་སོང་བ་ཡིན་ན། ཁྱོད་རང་སྔོན་མའི་བསོད་ནམས་ཆ་ཚང་མེད་པ་ཆགས་འགྲོ་གི་རེད། ད་རང་གི་སྡིག་པ་ད་ག་རང་བསགས་ཚར་རེད། རྗེས་མ་ཆོས་བྱེད་ཡག་ཕར་བཞག་བཞག་ད་ལྟ་རྙེད་པ་སྒྲུབ་པའི་སྐབས་སུ་ཁོང་ཁྲོ་ལངས་ཚར་རོ། ཁོང་ཁྲོ་ལངས་ཚར་དུས་ཁྱོད་རང་སྔོན་མ་བསགས་བཞག་རྒྱུ་བསོད་ནམས་ཆ་ཚང་མེད་པ་ཆགས། བསོད་ནམས་དེ་ཟད་འགྲོ་གི་རེད། ག་རེ་ཟེར་ཁོང་ཁྲོ་ལངས་ཚར་རོ། ཁོ་ག་རེ་ཟེར་ན་རྙེད་པ་རག་ཡག་གི་ཆེད་དུ་ཁོང་ཁྲོ་ལངས་ཚར་རོ། ད་ག་རང་གི་ཨ་ནི་བསོད་ནམས་དེ་ཟད་འགྲོ་གི་རེད། སྡིག་པ་དེ་བསགས་འགྲོ་གི་མ་རེད་པས། ཕར་ལན་དེ་བརྒྱབ་འདུག་ཞེས་པ་ལས། ད་ག་རེ་ཟེར་ན། གང་གི་དོན་དུ་བདག་གསོན་པ། དེ་ཉིད་གལ་ཏེ་ཉམས་གྱུར་ན། སྡིག་པ་འབའ་ཞིག་བྱས་པ་ཡི། གསོན་པ་དེ་ཀོ་ཅི་ཞིག་བྱ། རོ། འདི་རེད་འདུག་གང་གི་དོན་དུ་བདག་གསོན་པ། གསོན་པོ་དེ་ཡག་དེ་ག་རེ་ཆེད་དུ་དེ་རེད། གསོན་པོ་དེ་ཡག་དེ་གང་གི་དོན་དུ་བདག་གསོན་པ། For what ཟེར་ཡ་ཅོ་ང་ཚོ་ག་རེ་ཆེད་དུ་གསོན་པོ་དེ་རེད། དེ་ཉིད་གལ་ཏེ་ཉམས་གྱུར་ན། ད་ཁྱོད་རང་བསོད་ནམས་གསོག་ཡག་གི་ཆེད་དུ་གསོན་པོ་དེ་རེད་ལབ་ཡོད་རེད། ཁྱོད་རང་གི་ཚོགས་བསགས་ཡག་ཆེད་དུ་ཨ་ནི་དེ་རེད་ལབ་ཡོད་རེད། དེ་ཉིད་གལ་ཏེ་ཉམས་གྱུར་ན། རྙེད་པ་རག་ཡག་གི་ཆེད་དུ་ཁོང་ཁྲོ་ལངས་པའི་སྐབས་སུ་བསོད་ནམས་ཆ་ཚང་ཟད་སོང་བ་ཡིན་ན། བསོད་ནམས་ཆ་ཚང་རྫོགས་འགྲོ་བ་ཡིན་ན། སྡིག་པ་འབའ་ཞིག་བྱས་པ་ཡིས། སྡིག་པ་རྐྱང་རྐྱང་རེད། ད་ཁྱོད་རང་བསོད་ནམས་རྫོགས་ཚར་བ་ཡིན་ན་ཁོང་རྙེད་པ་རག་ཡག་ཆེད་དུ་ཁོང་ཁྲོ་ལངས། ཁོང་ཁྲོ་ལངས་འོང་དུས་བསོད་ནམས་དེ་རྫོགས་འགྲོ་གི་རེད། ག་རེ་ཟེར་ན་ཁོང་ཁྲོ་གི་དགེ་རྩ་ཐམས་ཅད་མེད་པ་བཟོས་ཤག་ཨ་ནི་སྡིག་པ་འབའ་ཞིག་བསགས་འགྲོ་གི་ཡོད་རེད། གསོན་པ་དེ་ཀོ་ཅི་ཞིག་གསོན་པོ་དེ་ནི་ག་རེ་ཕན་ཐོགས་བྱུང་སོང་། ཕན་ཐོགས་ག་གེ་ཅིག་བྱུང་མ་སོང་། ཁྱོད་རང་རྙེད་པ་རག་ཡག་ཆེད་དུ་ཁོང་ཁྲོ་རྐྱང་རྐྱང་ལངས། ཁོང་ཁྲོ་ལངས་དུས་ཨ་ནི་སྔོན་མའི་གི་བསོད་ནམས་བསགས་བཞག་ཆེད་དུ་ཆ་ཚང་མེད་པ་ཆགས་འགྲོ་གི་འདུག་ཨ་ཟེར། ཨ་ནི་ཁྱོད་རང་གསོན་པོ་དེ་བ་ལ་ཕན་ཐོགས་ག་རེ་བྱུང་སོང་། ཕན་ཐོགས་གང་བྱུང་ཡོད་མ་རེད། རོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། ད་ངེད་ཚོ་འདི་ཡོང་གི་འདུག་ཏུ་མི་འདུག་ད། བསྐྱར་བཤད་ཡོང་གི་འདུག་ཏུ་མི་